ང་ཚོ་ཁ་སང་དེ་ལས་དེ་ཡང་དཔང་པོ་གཉིས་ཀྱིས་གཙོ་བོ་བཟུང་ཟེར་བྱས། དཔང་པོ་གཉིས་ཀྱིས་གཙོ་བོ་བཟུང་ཁ་སང་ཞུས་པ་ནང་བཞིན་བྱས་ནས་ད་ལྟ་དེ་རང་དང་གཞན་ཟེར་བྱས་གཉིས་བྱས། དེ་ནས་གཞན་ཁྲེལ་བ་དང་རང་ཁྲེལ་བ་ཟེར། ད་ང་ཚོ་ངོ་ཚ་ཁྲེལ་མེད་ཟེར་གྱི་ཡོད་ར། ངོ་ཚ་ཁྲེལ་མེད་ཟེར་བྱས། ངོ་ཚ་ཁྲེལ་མེད་ང་ཚོ་ནམ་རྒྱུན་ད་ཅིག་གསུངས་བསྡད་ཡ་ཡོད་ར། ངོ་ཚ་ཁྲེལ་མེད་རེད་ཤག་ཟེར་གྱི་ཡོད་ར། ད་ངོ་ཚ་ཁྲེལ་མེད་ཟེར་དུས་ངོ་ཚ་ཤེས་པ་ལབ་དུས་ག་ལ། སོ་སོ་སོ་རྒྱུ་མཚན་དུ་བྱས་ནས་དེ་ནས་ཉེས་པའི་ཕྱོགས་བཀག་པ་དེ་ལ་ངོ་ཚ་ཤེས་པ། དེ་ནས་གཞན་གཅིག་གི་ཕ་མ་དང་བླ་མ་དང་ད་དེ་འདྲས་ཐུགས་ཕམ་འགྲོ་གི་རེད་བསམ་པའི་ཐོག་ནས་རང་གི་ཉེས་སྤྱོད་འཛིན་པ་དེ་ལ་ཁྲེལ་ཡོད་པ་ཟེར་གྱི་ཡོད་རེད། ཁྲེལ་ཡོད་པ། ད་དེ་ཡིན་དུས་ཁྲེལ་ཡོད་དེ་ལ་རང་རང་གིས་ཁྲེལ་མི་དགོས་པ། གཞན་གྱིས་ཁྲེལ་མི་དགོས་པ་གཉིས་ཡོད་པའི་ནང་ནས་དེ་ནས་རང་གིས་ཁྲེལ་མི་དགོས་པ་དེ་ད་གལ་ཆེ་ཤོས་རེད། རང་གིས་ཁྲེལ་མི་དགོས་ཟེར་ད་ངས་བྱུང་མ་སོང་། ང་དཔེ་ཡག་པོ་བྱུང་མ་སོང་ཟེར་གྱི་ཡོད་ར། ང་ཡག་པོ་བྱུང་མ་སོང་བསམ་པ་ཅིག་ཡོད་ར། དེ་འདྲས་བྱེད་མི་དགོས་ཅིག་ད་བྱེད་དགོས་རེད་ཟེར་ཅིག་དཔང་པོ་གཉིས་ཀྱིས་གཙོ་བོ་བཟུང་། གཙོ་བོ་དེ་རང་ཉིད་རང་གིས་ད་ཅིག་གི་འགྱོད་པ་སྐྱེ་མི་དགོས་བཟོ་དགོས་རེད་ཟེར་ཅིག་ཁ་སང་ང་ཚོ་དེ་འགྲོ་ཡིན་པ། མཆོད་པ་རྣམ་པ་མཆོད་པ་རབ་འབྲིང་ཐ་གསུམ་བཤད་ཡོང་དུས་ག་ལ་ཐ་མ་དེ་མི་འགྱོད་ཟེར་གྱི་འདུག་ད་མི་འགྱོད་ཟེར་དུས་སོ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 ་གིས་ད་འགྲིག་སོང་། གང་ཡོང་ཅི་ཡོང་བྱས་པ་ཡིན་བསམ་དུས་སོ་སོ་སོ་ལ་ཡང་དེ་མི་འདུག་བ། ཅིག་གིས་མ་དགའ་བ་མི་འདུག་བ། ཨོ་ད་དེ་གཙོ་བོ་བྱེད་དགོས་རེད་གསུང་ཡ་བྱེད་དེ་བྱས། དེ་ནས་དེ་གཞུག་གུ་དེ་ལ་ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན་ཟེར་བྱས། ཡིད་བདེ་འབའ་ཞིག་ཟེར་དུས་ཡིད་བདེ་ཟེར་དུས་ག་ལ་སེམས་བདེ་བ་ཞི་བདེ། རེད་བ། ད་དེ་བློ་སྦྱོང་གི་ཉམས་ལེན་བྱས་ནས། དེ་ནས་རྐྱེན་ཕྱི་ནང་གི་བར་ཆད་མང་པོ་ག་རེ་བྱུང་བ་ཡིན་ན་ཡང་དེ་རྦད་དེ་ཁྲོ་བ་མེད་པ། ད་རྐྱེན་བྱུང་བའི་སྐབས་དེ་ལ་རྐྱེན་བཟང་པོ་བཟོ་ཡ། རེད་བ། རྐྱེན་ངན་པ་བྱུང་བ་ཡིན་ན་ཡང་རྐྱེན་དེ་ཕར་གཅིག་གིས་ངན་པ་རང་བལྟས་པ་མ་ཡིན་པ་དེ་བཟང་པོ་བསྒྱུར་ཡ། དེ་འདྲས་བྱས་ནས་རང་གི་སྔར་གྱི་སེམས་ཞི་བདེ་ཡོད་པ་དེ་དུས་རྟག་ཏུ་གནས་པ་བྱེད་དགོས་རེད་ཟེར་གྱི། ད་དེ་ཡོང་བ་བྱེད་པ་ལ་བློ་སྦྱོང་གི་ཉམས་ལེན་ཐོག་ནས་ཡོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་བློ་སྦྱོང་གི་ཉམས་ལེན་ཡོད་ན་ཡིད་བདེ་འབའ་ཞིག་ཡོང་གི་རེད་ཟེར་གྱི། ཅིག་རེད་བ། བསྡད་ས་དེ་དཔེ་དེ་ག་ལ་བར་ད། ཅིག་གི་རྩུབ་པོ་ཞེ་པོ་ཅིག་བསྡད་ཡོད་ན་ཡང་། དེ་ནས་སོ་སོ་ཞི་བདེ་ཡོང་ཡ་ཅིག་རེད་བ། ཞི་བདེ་ཡོང་ཡ་དེ་ཡིན་དུས་ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན་ཟེར་འདི་འདྲ་རེད་ཤག་དེ་ནས་དེ་གཞུག་གུ་དེ་ལ། ཡིད་བདེ་འབའ་ཞིག་རྒྱུན་དུ། ད་དེ་ཡན་ཆད་ཀྱི་དེ་ཡིན་ཟེར། ད་བློ་ང་ས་ཚེ་འདི་གི་ཉམས་ལེན་བྱེད་སྟངས་ག་འདྲས་བྱེད་དགོས་རེད་ཟེར་ཡ་གི། ད་ཅིག་གི་ག་ལ་བ་ད་སྡེ་ཚན་གཅིག་བྱས། དེ་ནས་དེ་བློ་སྦྱོང་གི་ཉམས་ལེན་བྱས་ནས། བློ་འབྱོངས་པའི་ཚད་དེ་ག་འདྲ་ཅིག་ལབ་པས་ན། བློ་འབྱོངས་པའི་ཚད། ད་དེ་དེ་རེད་ཤག་ཡེངས་ཀྱང་ཐུབ་ན་འབྱོངས་པ་ཡིན། ང་ཚོ་དེ་དཔེ་བཞག་ཡོང་དུས་ག་ལ་རྟ་ཞོན་མཁན་ཅིག་ཡོད་རེད་བ། དང་པོ་རྟ་ཞོན་མཁན་གྱི་མི་ད་ཅིག་གི་རྟ་མཁས་པ་དེ་འདྲ་ཡོད་རེད་བ། རྟ་རྩལ་མཁས་པ་ཟེར་ཡོད་རེད་ང་ཚོ། རྟ་རྩལ་མཁས་པ་དེ་རྟ་ལ་ཞོན་པའི་སྐབས་དེ་ལ་སོ་སོ་ཅིག་གི་སེམས་ཡེངས་པའི་སྐབས་ལ་ཡིན་ན་ཡང་རྟ་གིས་གཡུག་ཐུབ་ཀྱི་མི་འདུག་བ། ད་རྟ་ཞོན་ཤེས་ལ་མ་ཤེས་མི་དེ་རྟ་རྦད་དེ་ག་ལེ་ག་ལེ་ད་ཅིག་འགྲོ་བ་ཡིན་ན་ཡང་ཁོ་ལམ་སང་མར་ཟག་འགྲོ་ཡ་དེ་ཡོང་གི་འདུག་རྟ་མཁས་པ་དེ་ཚོ་སེམས་ཡེངས་བྱས་ནས་ཕྱིན་པ་ཡིན་ན་ད་ཐོབ་རྒྱག་དགོས་རྒྱག་རྟ་དེ་འདྲ་འགྲོ་གི་ཡོད་པ། ང་ཚོ་འདྲོག་འགྲོ་གི་ཡོད་པ། ཅིག་གི་ཅ་ལག་ཅིག་གི་གཞན་པ་ཞིག་མཐོང་ཡོང་དུས་འདྲོག་ཡ་དེ་འདྲ་ཡོད་རེད་གོ། འདྲོག་ཡོང་དུས་རྟ་མཁས་པ་དེ་ཚོ་ཟག་གི་ཡོད་མ་རེད། དེ་ནང་བཞིན་བྱས་ནས་བློ་སྦྱོང་གི་ཉམས་ལེན་ཚུལ་བཞིན་དུ་ཡོད་དེ་ཉིད་དུས་སུ་ད་ཅིག་གི་རྐྱེན་ངན་པ་ག་རེ་བྱུང་ཡིན་ན་ཡང་ད་ཅིག་གི་སོ་སོ་ལ་ཡང་སྐྱོན་བརྗོད་འདྲ་བོ། མི་དགའ་འདྲ་བོ་ག་རེ་བཟོ་ཡོད་ན་ཡང་ད་དེ་ལ་སྣང་མེད་བཏང་ཡ། ཨོ་ཡིན་གྱི་རེད། ད་གང་ཡོད་མ་རེད། རེད་བ། དཔེར་ན་ཅིག་ག་ལ་བར་ད། མི་གི་ཁ་བཏང་ཡ་ལ་སོགས་པ་དང་ཅིག་གི་སྐུར་བ་མེད་པ་ལ་ཡོད་རེད་ཟེར་སྒྲོ་བཏགས་ཡ་ལ་སོགས་པ་སྐུར་བ་བཏབ་ཡ་ལ་སོགས་པ་དེ་འདྲ་ཡོང་བའི་སྐབས་དེ་ལ་ཨོ་ཡིན་གྱི་རེད། གང་ཡོད་མ་རེད། དཔེར་ན་ང་རང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཟེར་དུས་ག་ལ་སྐྱོན་དག་པ་ཡོན་ཏན་ཀུན་ལྡན་གྱི་གོ་འཕང་བརྙེས་དེ་ཡིན། སངས་རྒྱས་དེ་ལ་ཡིན་ན་ཁ་བཏང་མཁན་ཡོད་རེད། ང་ད་ཡིན་ད་ཡིན་བསམ་པ་ད་དེ་འདྲ་གི་ཐོག་ནས་དེ་ནས། སེམས་ཞི་བདེ་གནས་བསྡད་པ་དེ་ལ་འབྱོངས་པའི་རྟགས། བློ་འབྱོངས་པའི་རྟགས། སློབ་སྦྱོང་བྱེད་པའི་ད་ཅིག་གི་ཐེག་ཆེན་གྱི་ད་ཐེག་པ་ཆེན་པོ་གི་གཞུང་སློབ་སྦྱོང་བྱེད་པའི་རྟགས་དེ་འདྲ་རེད། ད་ང་ཚོ་ནམ་རྒྱུན་དེ་གསུང་རྒྱུ་ག་རེ་ཟེར་བ་རེད། ཐོས་རྟགས་ཞི་ཞིང་དུལ་བ་སྒོམ་རྟགས་ཉོན་མོངས་ཆུང་བ་ཟེར་གྱི། ཐོས་རྟགས་ཞི་ཞིང་དུལ་བ་སྒོམ་རྟགས་ཉོན་མོངས་ཆུང་བ་ཟེར་དུས། ང་ཚོ་གིས་སངས་རྒྱས་ཀྱི་བཀའ་དང་དེའི་དགོངས་འགྲེལ་བསྟན་བཅོས་ལ་སོགས་པ་ཅིག་དང་པོ་སྔར་མ་ཐོས་པའི་སྐབས་ལ། ཅིག་གི་སེམས་རྒྱུད་འདྲ་བོ་ཡིན་ནའི་འདྲ། སྤྱོད་པ་ཡིན་ན་རྩུབ་པོ་ཅིག་ཡོད་ན། དེའི་རྗེས་ལ་སངས་རྒྱས་ཀྱི་བཀའ་དགོངས་འགྲེལ་ལ་སོགས་པ་ཐོས་པ་བྱས་པའི་ཤུགས། ཐོས་པ་བྱས་པའི་རྗེས་ལ་ཏོག་ཙམ་སྔར་དང་མི་འདྲ་བར་སྤྱོད་པ་འགྱུར་ཡ་ཅིག་འདུག་བ། དེ་ལ་ཡང་ཐོས་པའི་རྟགས་རེད། སངས་རྒྱས་ཀྱི་བཀའ། སངས་རྒྱས་ཀྱི་དགོངས་འགྲེལ། ཐོས་པའི་རྟགས། དེ་ནས་དེ་གི་བརྗོད་བྱ། བརྗོད་བྱ་ད་ཅིག་ཉམས་ལེན་གནང་ཡོང་དུས་ག་ལ་དེ་ནས་སྒོམ་རྟགས་ཉོན་མོངས་ཆུང་བ། རེད་བ། སྒོམ་པའི་རྟགས་དེ་ཉོན་མོངས་ཆུང་བ་ཕྱིན་སོང་ན་ད་དེ་སྒོམ་པའི་རྟགས་རེད། དེ་གི་གཉེན་པོ་སྒོམ་པའི་རྟགས་རེད་ཟེར། དེ་ནང་བཞིན་བྱས་ནས་ད་བློ་སྦྱོང་ཉམས་ལེན་བྱས་པས་ན་རྐྱེན་ད་ཅིག་གི་རྐྱེན་འཕྲད་པའི་སྐབས་དེ་ལ། དེ་ནས་དེ་ཅིག་གི་བློ་མ་འཁྲུགས་པ་བྱུང་སོང་ན་ད་དེ་དངོས་གནས་ཉམས་ལེན་བྱེད་པའི་རྟགས་རེད། བློ་སྦྱོང་བའི་རྟགས་རེད། རེད་བ། ད་ནམ་རྒྱུན་དངོས་གནས་ རྗེ་བཙུན་མི་ལ་གསུངས་པ་ནང་བཞིན་བྱས་ནས། སྐྱིད་པོ་ཡོད་པའི་སྐབས། ཟ་ཡ་ཡག་པོ་ཡོད་པའི་སྐབས། བསྡད་ས་ཡག་པོ་ཡོད་པའི་སྐབས། གཉེན་ཡག་པོ་ཡོད་པའི་སྐབས་འདི་ལ་ཅིག་གི་ཞི་ཞིང་དུལ་བ། ཅིག་སྤྱོད་ལམ་བཟང་པོ། ག་ལབ་ད། ཅིག་གི་ཆོས་པའི་གི་རྣམ་པ་འདྲ་བོ། རེད་བ། གཞན་དོན། ཅིག་གི་ཅིག་ག་ལབ་ད། ཅིག་སེམས་ཅན་ལབ་དུས་ག་ལ་དམིགས་པ་ཟིང་ཟིང་བྱེད་ཡ་རེད་བ། དཔེ་དེ་ཕྱག་ཐལ་མོ་སྦྱར་བྱེད་ཡ་ཅིག་རེད་བ། དེ་ནས་སོ་སོའི་སྒང་ལ་རྐྱེན་འདྲ་བོ་བྱུང་སོང་ན་ཐ་མལ་པ་ཟེར་ཅིག་རྐྱེན་ངན་ཐོག་ཏུ་བབས་ན་ཐ་མལ་པ། ཐ་མལ་པ་ལབ་དུས་ག་ལ་ཆོས་སློབ་སྦྱོང་གང་ཡང་བྱེད་མ་མྱོང་བའི་མི་ལས་སྡུག་ཙམ་ཅིག་བྱ་དེ་འདྲ་ཡོང་གི་འདུག་ད་དེ་ལ་ཡང་དེ་རེད་ཤག་བློ་སྦྱོང་ཅིག་གི་གནད་དུ་མ་སོང་བའི་རྟགས། བློ་མ་བྱུང་བའི་རྟགས་རེད། ད་བློ་བྱུང་ན་དེ་འདྲ་ཡོང་གི་རེད་གསུང་བའི་དེ་རེད་ཤག་དེ་ནས་དེ་ཞུ་གི་འདི་ལ་ད་དེ་ནས་མ་གཞི་ནས་སྡེ་ཚན་བློ་སྦྱོང་གི་དམ་ཚིག་ཟེར་སྦྱོར་བ། ཁ་སང་ང་ཚོ་རིམ་པ་འདྲ་བོ་བཤད་པ་ཡིན་ན་དེ་རེད་ཤག་བློ་སྦྱོང་གི་སྔོན་འགྲོ། དངོས་གཞི། བྱང་ཆུབ་ཀྱི་སེམས་རྣམ་པ་གཉིས་བསྒོམ་པ། དེ་ནས་ཚེ་འདི་གི་ཉམས་ལེན་འབྲེལ་བའི་རིམ་པ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་ཅིག་ད་དེ་ཡིན་ཞེས་འགྲོ་ནས་ད་ད་ལྟ་འདི་རེད། བློ་སྦྱོང་གི་དམ་ཚིག་ཟེར་ཅིག་བློ་སྦྱོང་གི་དམ་ཚིག་དང་བློ་སྦྱོང་གི་བསླབ་བྱ། ད་བློ་སྦྱོང་གི་དམ་ཚིག་འདི་རེད་ཤག་སྤྱི་དོན་གསུམ་ལ་རྟག་ཏུ་བསླབ། སྤྱི་དོན་གསུམ་ལ་རྟག་ཏུ་བསླབ་ཟེར་དེ་གསུམ་དེ་ག་རེ་བྱ་བ་རེད་ཟེར་ན་ང་ཚོ་འདིར་འདུག་ག་རེ་ཟེར་བ་རེད། བློ་སྦྱོང་གི་དམ་ཚིག་དང་མ་འགལ་བ་བྱེད་ཡ། བློ་སྦྱོང་གི་བཅས་པ་དང་མ་འགལ་བ་བྱེད་ཡ། དེ་ནས་གང་བྱུང་དུ་ལུས་ཀྱི་སྤྱོད་ལམ་མི་བྱེད་ཡ། དེ་ནས་བློ་སྦྱོང་དེ་ཕྱོགས་རེ་བ་ཙམ་མ་ཡིན་པར་སེམས་ཅན་ཀུན་ལ་ཕར་བསམ་བློ་བཏང་ནས་དེ་ནས་བློ་སྦྱོང་ཉམས་ལེན་བྱེད་ཡ། ད་དེ་གསུང་གི་ཡོད་རེད། དེ་ཡིན་དུས་ག་ལ་ད་འདི་རེད་དོ། བློ་སྦྱོང་ཁས་ལེན་དང་འགལ་བ་མ་ཡིན་པ་ཟེར་དུས་ག་ལ། ད་བློ་སྦྱོང་ཉམས་ལེན་བྱས་ནས་ད་ལྟ་དེ་བློ་དེ་ག་རེ་བ། ཀུན་རྫོབ་བྱང་ཆུབ་ཀྱི་སེམས། དོན་དམ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ཚར་བའི་རྗེས་ལ། དེ་ནས་བློ་སྦྱོང་གི་བཅས་པ་ཕྲ་མོ་དེ་ཚོ་ཁྱད་གསོད་བྱེད་ཡ། ང་བློ་སྦྱོང་ཉམས་ལེན་བྱེད་མཁན་རེད། དེ་ཚོ་ཆུང་ཆུང་རེད་བྱས་ནས། བཅས་པ་ཕྲ་མོ་དེ་ཚོ་ལ་སྣང་མེད་བཏང་ནས་བཅས་པ་མ་སྲུང་ཡ་ཅིག་ཡོང་གི་རེད། འོ་ད་ང་ཚོ་འདི་ནང་བཞིན་བྱས་ནས་སྡིག་པ་ཆེ་ས་ཅིག་འཛེམ། སྡིག་པ་ཆུང་ས་ཅིག་ལ་སྣང་མེད་བཏང་ཡ་ཅིག་འདུག་ཨ། དེ་འདྲ་བྱས་པས་ན་བློ་སྦྱོང་གི་ཁས་ལེན་དང་འགལ་འགྲོ་གོ། དེ་བྱེད་རྒྱུ་ཡོད་མ་རེད་ཟེར་གཅིག་བྱས། དེ་ནས་དེ་གཞུག་གུ་ལ་གཉིས་པ་དེ་ལ། ང་བློ་སྦྱོང་གི་ཉམས་ལེན་བྱེད་མཁན་ཡིན་བྱས་ནས། དེ་ནས་ཅིག་ཡོད་རེད་བ། ད་ཡུལ་ལྷ་གཞི་བདག་གནས་ས་ལ་སོགས་པ་དེ་འདྲས་ཀྱི་ད་ཅིག་བཙན་པོ་གནས་ས་དེ་འདྲས་གཏོར་ཡ་དེ་འདྲས་ཡོང་གི་འདུག་ང་བློ་སྦྱོང་བྱེད་མཁན་རེད་ཟེར་ཡ་སུ་རེད། རེད་བ། ང་བློ་སྦྱོང་ཉམས་ལེན་བྱེད་མཁན་རེད། ང་ལ་གནོད་ཡ་གང་ཡོད་མ་རེད་ཟེར་མཁན་སུ་རེད། ཅིག་གི་གཞི་བདག་གནས་ས་དེ་ཚོ་ཕར་གཏོར་ཡ། རེད་བ། ཀླུ་གནས་ས་དེ་ཚོ་གཏོར་ཡ་ལ་སོགས་པ་དེ་འདྲས་བྱེད་ན། ད་དེ་གང་བྱུང་བློ་སྦྱོང་བྱས་པའི་གི་ད་ག་ལོ་དམ་ཚིག་དང་འགལ་འགྲོ་གི་རེད། དེ་བྱེད་རྒྱུ་ཡོད་མ་རེད་ཟེར་གཅིག་བཤད། དེ་ནས་གསུམ་པ་དེ་ལ་བློ་སྦྱོང་ཕྱོགས་རེ་བ་ཟེར་དུས་ག་ལ་ང་ཚོ་ཡིན་ན། བློ་སྦྱོང་སའི་ཡུལ་དེ་ལ་སེམས་ཅན་དེ་ལ་དགྲ་གཉེན་བར་མ་གསུམ་ཡོད་རེད་བ། ད་དེ་ཡིན་དུས་བློ་སྦྱོང་ཉམས་ལེན་བྱེད་ཡ་དེ་ཁ་རང་གི་གཉེན་སྐྱོང་ཡ་ཡིན་པའི་བཟོ་རེད་མ་གཏོགས་དགྲ་དང་བར་མའི་སེམས་ཅན་ཡལ་བར་དོར་བས་ན་འགྲིག་ཡོད་མ་རེད། བློ་སྦྱོང་ཟེར་དུས་ག་ལ་ད་རིས་སུ་མ་ཆད་པ། རིས་སུ་མ་ཆད་པ་ཟེར་ནི་མི་འདུག་སེམས་ཅན་ཡིན་ཚར་བའི་རྗེས་ལ་གང་ག་ལོ་བདེ་བ་འདོད་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ་ཡིན་དུས་གང་གའི་གི་བསམ་བློ་བཏང་དགོས་ཀྱི་རེད། བློ་སྦྱོང་ཕྱོགས་རེ་བ་བྱས་ན་འགྲིག་གི་མ་རེད། ཕྱོགས་རེ་བ་ཟེར་དུས་གཉེན་གྱི་ཕྱོགས་མ་གཏོགས་དགྲ་དང་བར་མའི་སེམས་ཅན་ཡལ་བར་དོར་ན་འགྲིག་གི་མ་རེད་ཟེར་གི། ད་དེ་སྤྱི་དོན་གསུམ་ལ་རྟག་ཏུ་བསླབ་ཟེར་དེ་རེད་ཤག་ད་གང་བྱུང་མ་བྱུང་མ་བྱེད་ཟེར་བ། ད་བློ་སྦྱོང་ཉམས་ལེན་བྱས་ཚར་བའི་རྗེས་ལ། བློ་སྦྱོང་གི་དམ་ཚིག་སྲུང་དགོས་ཀྱི་རེད། བཅས་པ་ཕྲ་མོ་ཡང་སྲུང་དགོས་ཀྱི་རེད། དེ་སྲུང་དགོས་ཀྱི་རེད་རེད་བ། དེ་ཙམ་མ་བྱས་ལུས་ངག་གི་སྤྱོད་ལམ་ངན་པ་དེ་འདྲ་གང་བྱུང་མང་བྱུང་བྱེད་ཡ་ཡོད་མ་རེད། རེད་བ། དེ་ནས་བསམ་བློ་བཏང་ས་དེ་ཡང་རེ་ཟུང་ལ་བཏང་རེ་ཟུང་ལ་མ་བཏང་བ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཕྱོགས་ཀུན་ལ་བཏང་དགོས་ཀྱི་རེད་ཟེར། ད་སྤྱི་དོན་གསུམ་ལ་རྟག་ཏུ་བསླབ། དེ་རེད་ཤག་དེ་ནས་དེའི་རྒྱུད་ལ་འདུན་པ་ཁྱོད་ལ་རང་སོར་བཞག་འདུན་པ་ཁྱོད་ལ་རང་སོར་བཞག་ཟེར་དུས་ག་ལ་ད་དེ་རེད་ཤག་སེམས་བསྐྱེད་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད། བློ་སྦྱོང་རང་གཅེས་འཛིན་དོར་གཞན་གཅེས་འཛིན་ཉམས་ལེན་བྱེད་མཁན་གཅིག་ལ་ཨ་ནི་སྤྱོད་ལམ་ལུས་ངག་གི་སྤྱོད་ལམ་དེ་མི་ཀུན་དང་མཐུན་པ་བྱེད་དགོས་རེད། མི་ཀུན་དང་མཐུན་པ། ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད། རྟོགས་པ་ལྷ་དང་མཉམ་ན་ཀུན་སྤྱོད་མི་དང་བསྟུན་ཟེར་གྱི་ཡོད། ནང་གི་རྟོགས་པའི་ཡོན་ཏན་ནང་གི་ཡོན་ཏན་དེ་གཅིག་གི་ད་ལྷ་ཡི་རྟོགས་པ་དང་མཉམ་ཡོད་ན་ཡང་ཕྱི་ལོགས་ཀྱི་རྣམ་འགྱུར་དེ་མི་ཕལ་པ་དང་བསྟུན་དགོས་ཀྱི་རེད། སྤྱོད་པ་རྩིང་པོ་བྱས་པས་ན། གཞན་གྱི་ཁ་བཏང་ཡག་ལ་སོགས་པ་གཞན་ཉེས་པ་བསགས་ཡག་གི་རྐྱེན་ཆགས་ཀྱི་རེད་ཟེར་གྱི་ཡོད། དེ་ནང་བཞིན་བྱས་ནས། བློ་སྦྱོང་གི་ཉམས་ལེན་བྱེད་མཁན་གཅིག་ཡིན་ན་ཡང་། ནང་རྒྱུད་ལ་བློ་སྦྱོང་ཉམས་ལེན་བྱེད་ཀྱི་ཡོད་རེད་བྱས་ནས་ཕྱི་ལོགས་ཡང་རྣམ་འགྱུར་དེ་དང་མཐུན་པ་བྱེད་དགོས་ཀྱི་རེད་ཟེར་དུས་འདུན་པ་ཁྱོད་ལ་རང་སོར་བཞག་རང་སོར་བཞག་ཟེར་གྱི་ཡོད་ར། དཔེར་ན་ང་ཚོ་འདི་ཡོད་པ། ཏིང་ངེ་འཛིན་སྒོམ་པའི་སྐབས་དེ་ལ། ཏིང་ངེ་འཛིན་སྒོམ་པའི་སྐབས་དེ་ལ་ལུས་ཀྱི་སྤྱོད་ལམ་བཟོ་ཡོང་དུས་སོ་སྦྱོར་རང་བབ་ཏུ་བཞག་ཟེར་གྱི་ཡོད་པ། སོ་དང་རྐན་སོ། ཁ་གི་ད་སོ་སྦྱོར་ར། དེ་ཚོ་རང་བབ་ཏུ་བཞག་ཟེར་དུས་ནམ་རྒྱུན་ཅིག་ང་ཚོ་སོ་གནས་པ་ནང་བཞིན་བཏང་སྙོམས་སུ་བཞག་སྦྱོར་ར། དེ་ནང་བཞིན། རང་བབ་ཏུ་བཞག་ཟེར་དུས་ཁ་བཙུམ་དྲགས་ན་གཅིག་འགྲིག་ཡོད་མ་རེད། ཁ་གདངས་དྲགས་ན་གཅིག་འགྲིག་ཡོད་མ་རེད། ཁོ་རང་རང་བབ་ཟེར་དུས་བས་བཙུམ་དྲགས་པ་མ་ཡིན་པ་གདངས་དྲགས་པ་མ་ཡིན་པ་རང་བབ་ཏུ་བཞག་ཟེར་ཡོད་ར། དེ་ནང་བཞིན་བྱས་ནས་སྤྱོད་ལམ་དེ་ཡང་སྔར་ཡོད་ནང་བཞིན་བྱས། ཕྱིའི་ཀུན་སྤྱོད་མི་དང་མཐུན་པ་ཅིག་གནང་དགོས་ཀྱི་རེད་ཟེར་དུས་ག་ལ་འདུན་པ་བསྒྱུར་རང་སོར་བཞག་ཟེར། དེ་ནས་དམ་ཚིག་གཅིག་ལ་ཡན་ལག་ཉམས་པ་བརྗོད་མི་བྱ་ཟེར་དུས་ག་ལ། ད་རང་ཉིད་ཀྱི་བློ་སྦྱོང་ཉམས་ཅན་བློ་སྦྱོང་གི་ད་ཉམས་ལེན་གནང་ཚར་བའི་རྗེས་ལ་གང་ཟག་ཕ་རོལ་པོ་གི་སེམས་ཅན་གྱི་ལུས་ཀྱི་སྤྱོད་ལམ། ལུས་ཀྱི་ད་རྟགས་ཡོད་རེད་བ། རྟགས་འདྲ་བོ་འགའ་ཤས་ཨམ་ཅོག་མེད་དེ་ཉིད་འགའ་ཤས་རེད་བ། དེ་འདྲའི་ཁ་དང་ད་སྣ་དང་དེ་ཚོ་ཀྱོག་ཀྱོག་ཡོད་དེ་ཉིད་ཡོད་རེད་བ། ཁ་ཀྱོག་ཀྱོག་སྣ་ཀྱོག་ཀྱོག་ཡོད་རེད། ཨམ་ཅོག་མེད་དེ་ཉིད་ཡོད་རེད། དེ་ནས་ལུས་ཀྱི་སྤྱོད་ལམ་ངན་པ་དེ་འདྲ་ཡོད་རེད་བ། དེ་འདྲའི་མཐོང་ཡོང་དུས་ད་ང་ཚོས་ཐད་ཀར་གྱི་བློ་སྦྱོང་ཉམས་ལེན་བྱེད་མཁན་གྱི་དེ་གི་ཨོ་ཞ་ར་ཟེར་ཡས་བཟོ་རེད། ཨམ་ཅོག་མི་འདུག་ཟེར་ཡ་བཟོ་རེད་རེད་བ། ཅི་ནས་ཁ་ཀྱོག་ཀྱོག་རེད་ཤག་ཟེར། སྣ་ཀྱོག་ཀྱོག་རེད་ཤག་ཟེར་ཡ་དུས་ད་སྤྱོད་ལམ་ལུས་ཀྱི་ཡན་ལག་གི་གནས་སྟངས་ཅིག་གི་ཁ་ལོག་ད་སྐྱོན་ཡོད་པ་དེ་བརྗོད་ཆོག་མ་རེད། བརྗོད་ཡ་ཡོད་མ་རེད། ཡན་ལག་ཉམས་པ་བརྗོད་མི་བྱ། འདི་བྱས། དེ་ནས་གཞན་འདི་ཞུ་དགོས་འདུག་ལ། གཞན་ཕྱོགས་གང་ཡང་མི་བསམ་མོ། ད་ང་རང་ཚོ་སྐྱོན་ཡོད་རེད། རང་གཞན་གཉིས་ཀ་ལ་སྐྱོན་ཡོད་རེད་བ། རང་ལ་སྐྱོན་ཡོད་རེད། གཞན་ལ་སྐྱོན་ཡོད་རེད། བློ་སྦྱོང་ཉམས་ལེན་བྱེད་མཁན་ཁོ་རང་ལ་སྐྱོན་ཡོད་རེད། གཞན་ལ་སྐྱོན་ཡོད་རེད། ཡིན་ན་ཡང་ང་ཚོ་སྒོ་ཀུན་ནས་གཞན་ལ་སྐྱོན་བསམ་བློ་བཏང་། རང་ཕྱོགས་ལ་བསམ་རྒྱུ་མ་བཏང་བ་ཅིག་ཡོང་གི་འདུག་བ། དེ་བྱེད་རྒྱུ་ཡོད་མ་རེད། གཞན་གྱི་སྐྱོན་བསམ་བློ་མ་བཏང་། རང་གི་སྐྱོན་བསམ་བློ་བཏང་དགོས་རེད་ཟེར་གྱི། གཞན་ཕྱོགས་གང་ལ་མི་བསམ་མོ། ད་དེ་གི་དམ་ཚིག་གཅིག་བྱས། དེ་ནས་ཉོན་མོངས་གང་ཆེ་སྔོན་ལ་སྦྱངས། ད་ང་རང་ཚོ་ལ་ཉོན་མོངས་ཆགས་སྡང་རྨོངས་གསུམ་ཟེར་གྱི་རེད། ད་འདོད་ཆགས་ཞེ་སྡང་གཏི་མུག་ད་དེ་ག་རེ་ཆེ་བ་འདུག་འདོད་ཆགས་ཆེ་བ་འདུག་གས། ཞེ་སྡང་ཆེ་བ་འདུག་གས། ཆེ་བ་དེ་སྔོན་ལ་སྦྱངས་ལབ་དུས་དེའི་གཉེན་པོ་སྒོམ་དགོས་རེད། འདོད་ཆགས་ཆེན་པོ་ཡོད་ན་འདོད་ཆགས་ཀྱི་གཉེན་པོ་ག་རེ་སྒོམ་དགོས་རེད། ད་དཔེར་ན་དཔལ་འབྱོར་ལ་ཆགས་པ་ཡོད་ན་ནི། དཔལ་འབྱོར་ལོངས་སྤྱོད་ལ་ཞེ་པོ་ཆགས་པ་ཡོད་དེ་ཉིད་གཅིག་ཡིན་ན་ནི། ད་དཔལ་འབྱོར་ལོངས་སྤྱོད་དེ་ཚོ་མི་རྟག་པའི་རང་བཞིན་ཡིན་པ་བསམ་བློ་བཏང་ཡ་རེད་བ། འགྱུར་བ་མེད་པ། ད་གཏན་དུ་གནས་ཀྱི་མེད་པ། ད་འགྱུར་འགྲོ་ཡ་ཡིན་པ། གཏན་དུ་རང་ལ་རྦད་དེ་གནས་ཀྱི་མེད་པ་བསམ་བློ་བཏང་། འགྱུར་བ་འགྲོ་ཡ་དེ་འདྲའི་བསམ་བློ་བཏང་མེད་ན་ཆགས་པ་ཆུང་འགྲོ་གི་རེད་བ། ད་ང་ཚོ་གཅིག་གིས་གཅིག་གི་ལུས་ལ་ཆགས་པ་སྐྱེ་ཡ་དང་དེ་འདྲ་བྱས་པ་ཡིན་ན་ནི་སྐྱོན་མི་སྡུག་པ་སྒོམ་ཡ་དེ་འདྲ་བྱེད་དགོས་རེད། ད་ཞེ་སྡང་འདྲ་བོ་ཆེན་པོ་ཞེ་སྡང་ཤས་ཆེ་བ་ཡིན་ན་ནི་ཞེ་སྡང་ཟེར་ཡ་དེ་གཞན་ལ་གནོད་སེམས་ཀྱི་རྣམ་པ་ཅན་རེད། ད་དེ་གི་ལྡོག་ཕྱོགས་དེ་ལ་གཞན་ལ་ཕན་པའི་བསམ་པ་ཅན་རེད། ད་བྱམས་པ་སྙིང་རྗེ་དེ་འདྲ་སྒོམ་བྱས་ནས་དེ་ནི་ཆགས་སྡང་གཉིས་ཆུང་བཏང་དགོས་རེད། དེ་ནས་ཕྲག་དོག་ལ་སོགས་པ། ཕྲག་དོག་ཆེན་པོ་ཡོད་ན་ལས་རྒྱུ་འབྲས་བསམ་བློ་བཏང་། མ་རེད། ལས་རྒྱུ་འབྲས། ཕྲག་དོག་ཟེར་ཞོར་ར། གཞན་གྱི་ལུས་ལོངས་སྤྱོད་ཡག་པོ་ཡོད་པ་ལ་བརྟེན་ནས་ཕྲག་དོག་ཟ་བ། དེ་འདྲ་ཡོད་ན་ནི་ལས་རྒྱུ་འབྲས་བསམ་བློ་བཏང་ཡ། ཡང་ན་ད་ལྟ་སྐབས་སུ་བབ་པ་བདག་གཞན་མཉམ་པ་བསམ་བློ་བཏང་ཡ་དེ་འདྲ་བྱེད་དགོས་རེད། དེ་དུས་ག་ལ་ད་ཉོན་མོངས་གང་ཆེ་སྔོན་ལ་སྦྱངས། དེ་ནས་དེའི་གཞུག་གུ་དེ་ལ་བསླབ་བྱ་དེ་རེད་ཤག་བསླབ་བྱ། ད་ཅིག་བློ་སྦྱོང་བསླབ་བྱ། འབྲས་བུའི་རེ་བ་ཐམས་ཅད་སྤངས། འབྲས་བུའི་རེ་བ་ཐམས་ཅད་སྤངས་ཟེར་དུས་ག་ལ་ང་ཚོ་བློ་སྦྱོང་སྒོམ་ཡ་དེ་རང་གཅེས་འཛིན་གྱི་སྐྱོན་དོར། གཞན་གཅེས་འཛིན་གྱི་ཡོན་ཏན། ད་གཞན་གཅེས་འཛིན་གྱི་བློ་སྒོམ་ཡ་དེ་ག་རེ་བྱས་ནས་སྒོམ་གྱི་ཡོད་ལབ་ན། ཐར་པ་དང་ཐམས་ཅད་མཁྱེན་པ་དེའི་ནང་ནས་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་པའི་ཆེད་དུ་སྒོམ་གྱི་ཡོད་རེད་མ་གཏོགས། ཚེ་འདི་གི་གཏམ་སྙན་གྲགས་དང་ཚེ་འདི་གི་འཁོར་ལོངས་སྤྱོད་ཡག་པོ་ཡོང་ཡ་ཆེད་དུ་སྒོམ་གྱི་ཡོད་མ་རེད་བ། མེད་པ་ཡིན་དུས་ད་རེ་བ་དེ་གཅིག་གི་ངེད་ཀྱི་བློ་སྦྱོང་ཉམས་ལེན་བྱས་པ་ལ་བརྟེན་ནས་ང་རང་ཚེ་འདི་སྐྱིད་པོ་ཡོང་ཡ། ང་རང་ཚེ་འདི་ལ་གཏམ་སྙན་གྲགས་ཡག་པོ་ཡོང་ཡ། ང་རང་ཚེ་འདི་ལ་ཡང་ལུས་ལོངས་སྤྱོད་དང་འཁོར་མང་པོ་ཡོང་ཡ་གི་རེ་བ་བརྒྱབ་པ་ཡིན་ན་དེ་ནོར་འཁྲུལ་རེད། དེ་བྱེད་རྒྱུ་ཡོད་མ་རེད། དེ་ཡིན་དུས་ང་ཚོ་ག་རེ་ཟེར། རྗེ་བཙུན་བྱམས་པ་མགོན་པོས་མཛད་པའི་རྟེན་འབྱུང་མངོན་རྟོགས་རྒྱན་ཡོད་པ་ནང་བཞིན་བྱས་ནས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གྱི། སེམས་བསྐྱེད་ཀྱི་ག་རེ་སེམས་བསྐྱེད་པ་ཟེར་དུས་ག་ལ་གོ་རེད་ཟེར་ན། ཆེད་དུ་བྱ་བ་སེམས་ཅན་གཞན་དོན། ད་ཆེད་དུ་བྱ་བ་སེམས་ཅན་ལ་དམིགས། དེ་ནས་རྣམ་པ་དེ། དེ་དག་ལ་ཕན་འདོགས་བྱེད་ཡག་གི་ད་ཅིག་གི་ཕན་འདོགས་བྱེད་ནུས་མཁན་དེ། སངས་རྒྱས་ཀྱི་གོ་འཕང་རེད་ཤག་ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པའི་གི་རང་དོན་ཆོས་སྐུ་དོན་གཉེར་གྱི་ད་རྣམ་པ་ཅིག་ཆགས་བསྡད་དུས། ད་དེ་ཐོབ་བྱ་དེ་བཟུང་དགོས་རེད་མ་གཏོགས་གནས་སྐབས་ཀྱི་ཐོབ་བྱ་ལ་རེ་བ་བརྒྱབ་བསྡད་ན་ད་ནོར་འཁྲུལ་རེད་གསུང་ཡ་དེ། འབྲས་བུའི་རེ་བ་ཐམས་ཅད་སྤངས་ཟེར་དེ་རེད་ཤག་འབྲས་བུའི་རེ་བ་ཐམས་ཅད་སྤངས། དེ་ནས་དེའི་གཞུག་གུ་དེ་ལ་ག་རེ་གསུངས་འདུག་ཟེར་ན། དུག་ཅན་གྱི་ཟས་སྤངས་ཟེར་གྱི། ད་ང་རང་ཚོ་ཟས་བསྟེན་གྱི་ཡོད་རེད་བ། ང་རང་ཚོ་ལུས་གནས་ཡག་གི་ཆེད་དུ་ཟས་བསྟེན་གྱི་ཡོད་རེད་བ། ཟས་དེ་དུག་དང་འདྲེས་པའི་ཟས་ཟ་བས་ན། ད་རང་གི་ལུས་འཚོ་བ་ལས་ལུས་གནོད་པ་དེ་བྱེད་ཀྱི་ཡོད་རེད། སྲོག་གཅོད་དགོས་རེད། དུག་དང་མཉམ་དུ་འདྲེས་ཏེ་ཉིན་ཁ་ལག་ཟ་བས་ན་ང་ཚོ་སྲོག་ཆད་འགྲོ་གི་རེད། དེ་ནང་བཞིན་བྱས་ནས། ག་རེ་ཟེར། ད་བདག་འཛིན་དང་རང་གཅེས་འཛིན་གྱི་གཞན་དབང་དུ་བཏང་བས་ན་རང་ཉིད་ ཐར་པའི་སྲོག་གཅོད་ཡ་ཐམས་ཅད་མཁྱེན་པའི་སྲོག་གཅོད་ཀྱི་རེད། དེ་ཡིན་དུས་རང་གཅེས་འཛིན་གྱི་གཞན་དབང་བཏང་རྒྱུ་ཡོད་མ་རེད། བདག་གཅེས་འཛིན་གྱི་གཞན་དབང་བཏང་རྒྱུ་ཡོད་མ་རེད་གསུང་ཡ་དེ་རེད་ཤག་བདག་འཛིན་དང་རང་གཅེས་འཛིན། བདག་འཛིན། བདག་འཛིན་གྱིས་འཁོར་བའི་རྩ་བ་གཅོད། ག་རེ་ཟེར། ཐར་པའི་རྩ་བ་གཅོད། ཐར་འཁོར་བ་ལ་སྐྱེ་བ་བྱེད་ཀྱི་རེད་བདག་འཛིན་གྱིས། རེད་བ། དེ་ནས་རང་གཅེས་པར་འཛིན་པའི་གཅེས་འཛིན་གྱིས་ད་དེ་བྱེད་ཀྱི་འདུག་བ། ཐམས་ཅད་མཁྱེན་པ་གོ་འཕང་ཐོབ་པར་བྱེད་ཡ་ལ་བར་དུ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་བར་གཅོད་བྱེད་མཁན་གཉིས་པོ་དེ་རང་གིས་བསྟེན་པས་ན་རང་ཉིད་གནོད་ཀྱི་རེད། དུག་ཅན་གྱི་ཟས་སྤངས་ཟེར་དེ་རེད་ཤག་དེ་ནས་དེའི་གཞུག་གུ་ལ་གཞུང་བཟང་པོ་མ་བསྟེན་ཟེར་དོ། གཞུང་བཟང་པོ་མ་བསྟེན་ལབ་དུས་ག་ལ་དེ་གསུང་དགོས་ས་རེད། ག་རེ་ཟེར་བ་ད། འཁོན་འཛིན་འདྲ་བ་མ་བྱེད། ང་ཚོས་ཁོང་ཁྲོ་ཁྲོ་བ་འཁོན་འཛིན་ཟེར་ཡོང་དོ། རྩ་བའི་ཉོན་མོངས་ཁོང་ཁྲོ། དེ་གི་ཉེ་བའི་ཉོན་མོངས་ཁྲོ་བ། དེ་གི་འཁོན་འཛིན་ཟེར་གྱི། འཁོན་འཛིན་ལབ་དུས་ག་ལ། རང་ལ་སྔར་གྱི་གནོད་པ་ཅིག་བྱས་པ་རྒྱུ་མཚན་དུ་བྱས་ནས། དེ་གནོད་པ་བྱས་བཞག་པ་དེ་མ་བརྗེད་པ་བྱས་སེམས་ནང་ཉར་བསྡད་ཡ་ཅིག་འདུག་སེམས་ནང་ད་ཅིག་གི་འཁོན་འཛིན། འཁོན་འཛིན་ཟེར་དུས་ག་ལ། ཁོང་ཁྲོ་སྔར་ཁོང་ཁྲོ་ཞིག་ཟ། ཁོང་ཁྲོ་ཟ་ཚར་བ་དེ། ཁོང་ཁྲོ་གི་ད་དེ་ཟ་བ་ཟ་ཚར་བ་རེད། ཡིན་ནའི་དཔེ་བརྗེད་འགྲོ་ཡ་ཅིག་འདུག་དེ་མ་ཡིན་པ་བྱས་མ་བརྗེད་པ་བྱས་ད་རྒྱུད་ལ་འོ་གནོད་པ་སྐྱེལ་སོང་། ད་ང་ལ་ཁོ་གནོད་པ་སྐྱེལ་སོང་བསམ་པ་སེམས་ནང་ལ་ཕར་གནོད་པ་བྱེད་དགོས་བསམ་པའི་བློ་དེ་མ་དོར་བར་གནས་བསྡད་པ་དེ་ལ་འཁོན་འཛིན། དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། ད་བློ་སྦྱོང་གི་དམ་ཚིག་གཅིག་གཞུང་བཟང་པོ་མ་བསྟེན། གཞུང་བཟང་པོ་མི་བསྟེན། དེའི་གཞུག་གུ་དེ་ལ། གཞུང་བཟང་པོ་མ་བསྟེན། བཤགས་ཉེས་མ་གོ། བཤགས་ཉེས་བཤགས་ཉེས་མ་གོ་ལབ་དུས་ག་ལ་དེ་རེད་བྱ། ང་ཚོ་ཁ་རྩོད་རྒྱག་ནས་མི་ལ་ཕར་སྐྱོན་བརྗོད་བྱས་འཇོག་ར། མི་ལ་ད་ཅིག་གི་ག་ལབ་ད། ཅིག་གི་སྔར་བྱས་ཉེས་པ་དེ་འདྲ་མར་གཏོང་ཡ་ལ་སོགས་པ། ཁ་རྩོད་བརྒྱབ་ནས་ཚིག་ངན་པ་བརྗོད་ཡ་འཇོག་ར། དེ་འདྲ་ཡིན་ས་རེད། བཤགས་ཉེས་མི་བརྗོད། བཤགས་ཉེས། ད་ནི་ཕ་རོལ་པོ་ཁ་གཏད་རྒྱག་ཡ་དེ་འདྲ་ཡིན་ས་རེད། ང་ཚོ་ཡིན་ན་ཁྲིམས་རྩོད་པ་ཟེར། ཁྲིམས་རྩོད་པ་ཟེར་ཡིན་ས་རེད་ར། ཁྲིམས་རྩོད་མཁན་དེ་ཚོ་ཕ་ཕྱོགས་པོ་དེ་དཔེ་ཁ་ཏག་ཏག་བཅག་བཞག་འདུག་ཕ་རོལ་པོ་ཁ་གྲག་མེད་པ་བཟོ་གི་འདུག་རེད་བ། ཕ་རོལ་པོ་ཅིག་སྐད་ཆ་བཤད་སོང་ན་དེ་ལ་ཡང་ལན་ཅིག་བརྒྱབ་ལན་བརྒྱབ། ཕ་རོལ་པོ་ཁ་གྲག་མེད་པ་བཟོ་ཡ་ཅིག་འདུག་དེ་ནང་བཞིན་བྱས་ནས་བཤགས་ཉེས་མི་གོ་ལབ་དུས་ཕ་རོལ་པོ་ཁ་གཏད་བཅག་ནས་ཁ་གྲག་མེད་པ་ད་ཅིག་གི་ད་ཀུན་སློང་ངན་པའི་ཐོག་ནས་ཕ་རོལ་པོ་ཁ་གྲག་ཡ་མེད་པ་བཟོ་ཡ་ཅིག་འདུག་དེ་འདྲ་མ་བྱེད་གསུང་དགོས་ས་རེད། ཁ་ཐོག་པའི་ཁ་ངན་པ་དེ་འདྲ་བཤད་ཡ་ཅོ། ང་ཚོ་ཁ་ངན་པ་དེ་འདྲ་མ་བཤད་ཡ་ཟེར་ཅོ་མ་རེད། ཅིག་གི་སེམས་ནང་ལོགས་ད་ཅིག་གི་སྡུག་ཅག་གང་མེད་ནས་འགའ་ཤས་ཁ་ངན་པ་དེ་འདྲ་འདུག་བ། རེད་བ། སེམས་ནང་ཀུན་སློང་གང་མེད་ད་ཟེར་ཡིན་སུ་རེད། ཡིན་ནའི་ཁ་དེ་འདྲ་སྐྱག་ལང་ཤོར་བ་རེད་ཟེར་ཡིན་སུ་རེད། དེ་རེད། ཁ་ངན་པ་དེ་འདྲ་བཤད་བསྡད་ཡ་ཅིག་འདུག་བ། ཡིན་ནའི་ཕ་རོལ་པོ་གི་ཁ་སྒྲ་དེ་དང་ལུས་ཀྱི་རྣམ་འགྱུར་དེ་ཧ་གོ་གི་རེད་མ་གཏོགས་སེམས་ནང་ལོགས་ལ་ག་རེ་ཡིན་ནའི་ཧ་གོ་མ་རེད། ང་ཚོ་སེམས་དེ་ཕ་རོལ་པོ་བརྒྱུད་ནས་ཧ་གོ་ཡ་ཅིག་མ་རེད་བ། ད་ཧ་གོ་ཡ་དེ་ལུས་ཀྱི་རྣམ་འགྱུར་དང་ངག་གི་ད་བརྗོད་པ་དེ་རེད་བ། དེ་འདྲས་ཀྱི་ད་ཕ་རོལ་པོ་ཡིད་འཁྲུག་གི་ཡོད་ར། ཨང་ད་དེ་འདྲས་ཀྱི་ཁ་ངན་པ་དེ་འདྲ་མ་བཤད་གསུང་གི་ཟེར། དེ་ནས་འཕྲང་མ་སྒུག་ཟེར་ཡི་འདུག་འཕྲང་མ་སྒུག་འཕྲང་མ་སྒུག་ལབ་དུས་ག་ལ་སོ་སོ་ཅིག་ནུས་པ་མེད་པའི་སྐབས་ལ་མིས་ཐོབ་ཚོར་བཏང་གི་རེད་བ། མིས་ཐོབ་ཚོར་བཏང་ཡོང་དུས་ནུས་པ་མེད་པའི་སྐབས་ལ་ཁོས། ནུས་པ་ཡོད་པའི་སྐབས་ལ་ཕར་ཐོབ་ཚོར་བཏང་ཡ་ཅིག་འདུག་བ། ཨོ་ད་དེ་འདྲ་མ་བྱེད། དེ་འདྲ་ཡོད་ར། ང་ཚོ་ཕྲུ་གུ་ཆུང་ཆུང་སྒང་ལ་ཉི་ཟླ་ཟེར། དེ་འདྲ་ཆེན་པོ་ཆགས་དུས་ཕར་གཏོར་ཡ་དེ་འདྲ་ཡོད་ར། དེ་འདྲ་ཡོད་ར། ང་ཚོ་ཉི་ཟླ་བཏང་ཡོང་དུས་དེ་འདྲ་ལབ་གི་ཡོད། ང་ཆེན་པོ་ཆགས་སོང་ངས་ཁྱེད་རང་རྫོགས་ཀྱི་ཡིན་ཟེར་དེ་འདྲ་ལབ་གི་ཡོད། ད་ཆུང་ཆུང་སྒང་ལ་ཁོང་ཚོ་དེ་འདྲ་ཡོད་ར། སེམས་ནང་ལོགས་ལ་ཅིག་ཉི་ཟླ་བཏང་ཡོང་དུས་སེམས་ནང་དེ་དྲན་གྱི་ཡོད་ར། ཡིན་ནའི་ལྡང་གི་ཡོད་མ་རེད། ལུས་ཀྱིས་ལྡང་གི་ཡོད་མ་རེད། གང་ཡིན་མ་ལྡང་། ད་ལྡང་པའི་སྐབས་དེ་ལ་གནོད་པ་སྐྱེལ་ཡ་ཅིག་འདུག་དེ་ལ་ཡང་འཕྲང་མི་སྒུག་ཟེར་དེ་རེད། གནོད་པ་མ་སྐྱེལ་འཕྲང་མི་སྒུག་ཟེར་དུས། ང་ཚོ་ནི་འཕྲང་མ་སྒུག་ཟེར་ན་དེ་ཡིན་ས་རེད། གཅིག་ན། ང་ཚོ་བོད་ལ་ཡིན་ན་འདི་འདྲ་ཡོད་ར། ད་འགྲུལ་པ་ཡར་འགྲོ་མར་འགྲོ་བྱེད་པའི་སྐབས་ལ་ལམ་ཁ་གི་ལམ་འཕྲང་ཟེར་ཡོད་ར། དེ་འདྲས་ལ་སྒུག་ནས་ཇག་པ་རྒྱག་ཡོད་ར། ཇག་པ་རྒྱབ་བསྡད་དེ་འདྲ་འདུག་ཇག་པ་རྒྱབ་ཟེར་དུས་ལམ་ཁ་དོག་པོ་དེ་རེད། ལམ་ཁ་དཀྱིལ་མ་དེ་ལ་ཇག་པ་རྒྱག་གི་ཡོད་མ་རེད། ད་ལམ་ཁ་དོག་ས་མི་འགྲོ་ས་མིན་ས་དེ་འདྲས་ཅིག་ལ་སྒུག་བྱས་ནས་དེ་ནས་ཇག་པ་རྒྱག་དེ་འདྲ་ཡོང་གི་འདུག་ཨོ་ད་དེ་འདྲ་བཞིན་ཐོབ་ཚོར་བཏང་གི་ཡོད་ར། དོན་དག་ལ་ཐོབ་ཚོར་བཏང་གི་ཡོད་རེད། ལམ་ཁ་དཀྱིལ་མ་ལ་ཐོབ་ཀྱི་ཡོད་མ་རེད། ད་དེ་འདྲ་ཅིག་སྒང་ལ་ཐོབ་ཀྱི་ཡོད། དེ་འདྲས་མ་བྱེད། རེད། ཐོབ་ས་དེ་ཐོབ་ཚོར་མ་བཏང་། རེད་བ། དེ་གསུང་གི་འདུག་ཨ། དེ་ནས་གནད་ལ་མི་འབེབས། གནད་ལ་མི་འབེབས། གནད་ལ་མི་འབེབས་ལབ་དུས་ག་ལ། གང་ཟག་ཕ་རོལ་པོ་གི་སེམས་ལ་གནོད་ཡག་གི་སྐད་ཆ་དེ་འདྲ་བཤད་དོ། རེད་བ། གང་གནང་ན་བྱེད་ཨ་ཟེར་དེ་འདྲ་ཡོད་ར། ང་ཚོ་ཡིན་ན་གང་གནང་ན་ལན་རྒྱབ་ཤོག་ཟེར་ཅིག་གང་གནང་ན་ལབ་དུས་ག་ལ་དཔེ་ཕ་རོལ་པོ་སེམས་ལ་ཕོག་ཡག་ཁོ་རང་སྐད་ཆ་བཤད་དགོས་ཡ་ཅིག་བཤད་ཀྱི་ཡོད་ར། གནད་ལ་མི་འབེབས་ཟེར་དུས་དཔེ་དེ་སེམས་ཁོ་རང་ལ་ཟུག་ཡག་སྐད་ཆ་དེ་འདྲ་བཤད་དོ་འགའ་ཤས། རེད་བ། འོ་ད་དེ་འདྲ་མི་བྱེད་གསུངས་རེད། ད་དེ་རེད། ད་བློ་སྦྱོང་དམ་ཚིག་བློ་སྦྱོང་རང་གཅེས་འཛིན་དོར་གཞན་གཅེས་འཛིན་ཉམས་ལེན་བྱེད་མཁན་གང་ཟག་གིས་ད་བྱེད་མི་རུང་བ་དེ་ཚོ་བཤད་ཀྱི་ཡོད་རེད་བ། དེ་བྱས་ན་བློ་སྦྱོང་དམ་ཚིག་དང་འགལ་འགྲོ་གི་རེད། གནད་ལ་མི་ཕེབས། མཛོ་ཁལ་གླང་ལ་མི་སྦྱོར། མཛོ་དང་གླང་གོག་གླང་གོག་ཟེར་ཡོད་ར། གླང་གོག་དང་མཛོ་ཟེར་གཉིས་ཡོད་ར། མཛོ་དང་གླང་གོག་གཉིས་ག་རེ་ཤུགས་ཆེ་གི་རེད། མཛོ་ཤུགས་ཆེ་གི་རེད་བ། གླང་གོག་ཤུགས་ཆུང་ཆུང་རེད་བ། ཁོ་ལ་ལྟོས་ཏེ་ཟེར་གི་ཡོད་ད། ད་གླང་གོག་གི་འཁྱེར་ཡ་དེ་དང་མཛོ་གི་འཁྱེར་ཡ་གི་གཉིས་དེ་ད་ཅིག་གི་དོ་པོ་འདྲ་བོ་ཡིན་ན་ཅ་ལག་འདྲ་བོ་ཡིན་ན་མཛོ་གི་འཁྱེར་ཡ་དེ་མང་ཡོད་ར། མང་བ་དེ་གླང་གོག་ལ་སྐྱེལ་བས་ན་གླང་གོག་འཁྱོག་གི་ཡོད་མ་རེད། གླང་གོག་ལ་སྐྱེལ་བས་ན་གླང་གོག་འཁྱོག་གི་མ་རེད། དེ་ནང་བཞིན་བྱས་ནས་རང་གི་སྐྱོན་དེ་གཞན་ལ་སྐྱེལ་བས་ན་གཞན་འཁྱོག་གི་མ་རེད། རང་གི་སྐྱོན་བྱས་བཞག་པ། རང་གི་ནོར་འཁྲུལ་བྱས་བཞག་པ་དེ་རྦད་དེ་ང་ཚོ་གཞན་ལ་ཕར་ཅིག་གཞན་གྱིས་བྱས་པ་ད་ཅིག་ཁ་སྤོ་ཡ་ཅིག་འདུག་དེ་བྱེད་རྒྱུ་ཡོད་མ་རེད། རང་གིས་བྱས་པ་རང་གིས་ངོས་ལེན་བྱེད་ཡ་རེད་བ། འོ་ད་མཛོ་ཁལ་གླང་ལ་མི་སྦྱོར་ཟེར། རང་གི་སྐྱོན་གཞན་ལ་ཡང་བཙུགས་རྒྱུ་ཡོད་མ་རེད། སྐྱོན་བཙུགས་ང་ཚོ་ཡིན་ན་དེ་ཟེར་གྱི་འདུག་ཁ་སྐད་ལ་ལབ་ཡིན་ན་མ་ཉེས་ཁ་གཡོག་རེད་བ། མ་ཉེས་ཁ་གཡོག་ཟེར་དུས་ག་ལ་མ་བྱས་པ་ཅིག་ལ་བྱས་པ་རེད་ཟེར་ཅིག་ལབ་ཡ་ཅིག་ཡོད་ར། འོ་ད་དེ་བྱེད་ཀྱི་ཡོད་མ་རེད། སོ་སོས་བྱས་པ་དེ་མི་ལ་ཕར་སྐྱོན་འཛུགས་བྱེད་ཀྱི་ཡོད་མ་རེད་ཟེར་དུས་ག་ལ། དེར་མཛོ་ཁལ་གླང་ལ་མི་སྦྱོར། དེ་རེད་ཤག་དེ་ནས་དེ་གཞུག་གུ་དེ་ལ་གྱོད་ཀྱི་རྩེ་མི་བསྡུ་ཟེར་གྱི་འདུག་གྱོད་ཀྱི་རྩེ་མི་བསྡུ་ལབ་དུས་ག་ལ་རང་ཉིད་ཀྱིས་བཟང་པོ་གི་བྱ་བ་ཏོག་ཙམ་བྱས་རེད་བ། བཟང་པོ་བྱ་བ་ཏོག་ཙམ་བསྒྲུབས་བཞག་པ་དེ་ལ་བྱ་དགའ་རག་ཡ་དང་ངོ་སོ་ཡོང་ཡ་གི་ཆེད་དུ་མ་བྱེད། རེད་བ། ཅིག་ཡག་པོ་བྱས་བཞག་པ་ཅིག་དཔེ་ང་ཚོ་ཡིན་ན་ཅིག་བྱས་བཞག་པ་དེ་ལམ་སང་མི་ལ་ངོ་སོ་བཏང་དགོས་ར། རེད་བ། ངོ་སོ་ཡོང་ཡག་ཆེད་དུ་བསམ་བློ་འཁོར་གྱི་ཡོད་རེད། དེ་ནས་མིས་ངོ་སོ་བཏང་ན་མིས་ངོ་སོ་བཏང་གི་རེད་བསམ་པའི་རེ་བ་ཅིག་ཁག་གི་ཡོད་རེད་བ། དེ་འདྲས་མ་བྱེད། གཞན་བསམ་པ་བཟང་པོ་བྱས་པ་དེ་རང་གཞན་གཉིས་ཀ་ལ་ཕན་ཐོགས་ཡོད་པ་བྱེད་ཀྱི་ཡོད་པ་ཡིན་དུས་དེ་ལ་གཞན་ལ་ངོ་སོ་བཏང་དགོས་ཡོད་མ་རེད། གཞན་ཡིན་དུས་ངོ་སོ་ཡོང་ཡག་དང་སྙན་པ་རག་ཡག་གི་ཆེད་དུ་བསམ་བློ་མ་བཏང་། སོ་སོ་ལ་ཅིག་ག་ལབ་ད། ཅིག་གི་ཚུལ་ཁེ་བཟང་རག་ཡག་གི་བསམ་བློ་མ་བཏང་ཟེར་ཅིག་གྱོད་ཀྱི་རྩེ་མི་བསྡུ། དེ་ནས་དེའི་གཞུག་གུ་དེ་ལ། སྟོད་ལོག་མི་བྱ། སྟོད་ལོག་སྟོད་ལོག་ཟེར་སྟོད་ལོག་རེད། སྟོད་ལོག་མི་བྱ། གཏོར་བཅོམ་འདྲ་བོ་བྱེད། ང་ཚོ་གི་རང་གཅེས་འཛིན་གཞན་གཅེས་འཛིན་གཉིས་ཀྱི་དགེ་སྐྱོན་ཤེས་པའི་ཐོག་ནས་གཞན་གཅེས་འཛིན་ཉམས་ལེན་བྱེད་ཡ་དེ་ག་རེ་ཆེད་དུ་བྱེད་པ་རེད་ཟེར་ན་གཏན་གྱི་བདེ་སྐྱིད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་རེད་མ་གཏོགས་འཇིག་རྟེན་གྱི་ནང་ལ་གཏོར་བཅོམ་བྱེད་ཡ་བཟོ་འདྲ་བྱས་པས་ན་ནོར་འཁྲུལ་རེད། གཏོར་བཅོམ་ཟེར་དུས་ང་ཚོ་དེ་ཡོང་ར། གཏོར་བཅོམ་ལབ་དུས། གཏོར་བཅོམ་ལབ་དུས་ག་ལ་ད་ཅིག་ག་ལབ་རེད། རྐྱེན་བར་ཆད་ཡོང་བའི་སྐབས་ལ་གཏོར་མ་རྒྱག་ཡ་བཟོ་འདྲ་ཡོད་ར། ད་གཏོར་བཅོམ་ཟེར་རེད། ད་གཏོར་བཅོམ་ལབ་ན་འགྲིག་ག་ཡོད། ཅིག་བར་ཆད་ཡོང་བའི་སྐབས་ལ་གཏོར་མ་རྒྱག་ཡ་ལ་སོགས་པ་ཅིག་བྱས་འདུག་འོ་ད་དེ་འདྲས་བྱེད་བསྡད་པས་ན་དེ་འདྲས་བྱེད་ཡ་བཟོ་འདྲ་ཅིག་བྱས་པས་ན་ནོར་འཁྲུལ་རེད། རེད་བ། བློ་སྦྱོང་གི་ཉམས་ལེན་དེ་འཇིག་རྟེན་གྱི་ནང་ལོགས་ལ་ཚེ་འདི་ག་གི་ནང་ལོགས་ལ་ཅིག་གི་བཀྲ་ཤིས་པ་ཡོང་ཡ་དང་འགལ་རྐྱེན་སེལ་ཡ་གི་ད་ཅིག་གི་མཐུན་རྐྱེན་བཟོ་འདྲ་ཅིག་བྱས་པས་ན་ནི་དཔེ་ནོར་འཁྲུལ་རེད་གསུངས། ད་འདི་འདྲ་བྱེད་རྒྱུ་ཡོད་མ་རེད། ཐར་པ་ཐམས་ཅད་མཁྱེན་པའི་དེའི་ནང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་གི་ལམ་ཅིག་ཆགས་བསྡད་ཡོད་རེད། དེ་འདི་ཚེ་འདི་གི་ག་ལབ་ད། རྐྱེན་ངན་སེལ་ཡ་ཆེད་རྐྱེན་ངན་སེལ་ཡ་བཟོ་འདྲ་བྱས་པས་ན་ད་ནོར་འཁྲུལ་རེད་གསུངས་རེད། དེ་ཡིན་དུས་སྟོད་ལོག་མི་བྱ། དེ་ནས་ལྷ་བདུད་དུ་མི་འབབ། ད་ལྷ་བདུད་དུ་མི་འབབ་ཟེར་དུས་ག་ལ་ང་ཚོ་འཇིག་རྟེན་པའི་ལྷ་ཡོད་རེད་བ། འཇིག་རྟེན་པའི་ལྷ། འཇིག་རྟེན་པའི་ལྷ་ལབ་དུས་ང་ཚོ་ནམ་རྒྱུན་གསོ་བསྡད་ཡ་ཡུལ་ལྷ་གཞི་བདག་ཡོད་ར། ཡུལ་ལྷ་གཞི་བདག་ང་རང་ཚོ་གྲོང་པ་སོ་སོ་ཟེར་ནས་མི་འདུག་ཁྱིམ་ཚང་སོ་སོ་གི་ཅིག་ལྷ་གསོ་བསྡད་ཡ་ཅིག་འདུག་ལྷ་གསོ་བསྡད་ཡ་དེ་ལྷ་དེ་ད་འཇིག་རྟེན་པའི་ལྷ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་བའི་ལྷ་དེ་ལ་ཉི་མ་གཅིག་གཉིས་ཅིག་ལ་གསོལ་ཁ་འདྲ་བོ་དང་གསོ་ཡ་འདྲ་བོ་མ་བྱུང་བ་ཡིན་ན། ནང་ལ་ཡ་བཀྲ་མ་ཤིས་པ་ཅིག་ཡོང་བསྡད་ཡ་ཅིག་འདུག་ད་དེ་ལ་ལྷ་བདུད་དུ་བབས་ཟེར་གྱི་ཡོད་ར། ད་གནོད་ཀྱི་སྐྱེལ་བ་འདུག་ད་ལྷ་བདུད་བབས་ཤག་ཟེར་གྱི་འདུག་བདུད་ལབ་དུས་གནོད་འཚེ་བཏང་མཁན་ཅིག་རེད། བྱས་ཙང་སོ་སོ་གི་གསོ་ཡ་དེ་དངོས་གནས་བྱས་ན་སོ་སོ་ལ་ཕན་ཐོགས་བྱེད་མཁན་ཅིག་རེད། བྱས་ན་ཡང་ཁོ་ལ་དགའ་པོ་ཡག་པོ་བྱུང་ན། ཁོ་ལ་དགའ་ཅིག་མཐུན་པའི་རྐྱེན་བྱུང་ན་ཕན་ཐོགས་རེ་བྱེད། ཏོག་ཙམ་ཅིག་གྲ་མ་འགྲིག་ན་ལམ་སང་གནོད་སྐྱེལ་གྱི་ཡོད་ར། འདི་ནི་ལྷ་བདུད་དུ་བབས། དེ་ནང་བཞིན་བྱས་ནས། ག་ལབ་ད། བློ་སྦྱོང་གི་ཉམས་ལེན་བྱེད་མཁན་གང་ཟག་དེ། གཅིག་གིས་ཉོན་མོངས་ཆེར་ཕྱིན་པ་ཡིན་ན། བློ་སྦྱོང་གི་ཉམས་ལེན་བྱས་པ་ལ་བརྟེན་ནས་ཉོན་མོངས་ཆུང་བ་ཕྱིན་རྒྱུའི་ཚབ་ལ་ཉོན་མོངས་ཡང་ཆེར་འདྲ་བ་ཅིག་ཕྱིན་པ་ཡིན་ན་ལྷ་བདུད་དུ་བབས་པ་དང་གཅིག་པ་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། བློ་སྦྱོང་ཉམས་ལེན་བྱས་པའི་ད་ལྟ་ཞུས་པ་ནང་བཞིན་བྱས། སྒོམ་རྟགས་ཉོན་མོངས་ཆུང་བ་ཟེར་ཅིག་བློ་སྦྱོང་ཉམས་ལེན་བྱས་པའི་ཚོད་ཀྱིས་ཉི་མ་ཟླ་བ་ལོ་ནས་བྱས་ནས་ད་ཅིག་གི་དེ་དང་དེ་གི་འགལ་ཟླ་དེ་ཆུང་འགྲོ་དགོས་ཀྱི་རེད། དེ་ཆེར་ཕྱིན་པས་ན་ལྷ་བདུད་དུ་བབས་པ་དང་གཅིག་པ་རེད་གསུང་དགོས་དེ་རེད། ཨོ་ཡ་དེ་རེད་བཤད། དེ་ནས་དེ་ཞུ་དགོས་དེ་ལ་སྐྱིད་ཀྱི་ཡན་ལག་ཏུ་སྡུག་མ་ཚོར། དཀྱིལ་གྱི་ཡན་ལག་ཏུ་འདུག་མ་ཚུགས། དེ་ག་རེ་གསུང་གི་འདུག་ཟེར་ན་འདི་རེད་ཤག་སོ་སོ་སྐྱིད་པོ་ཡོང་ཡག་གི་ཆེད་དུ། སོ་སོ་གྲ་འགྲིག་པོ་དང་སོ་སོ་འདི་གི་ད་མཐུན་རྐྱེན་བཟང་པོ་ཡོང་ཡག་གི་ཆེད་དུ་གཞན་ལ་སྡུག་པོ་བྱུང་རོགས་བྱས་ན། གཞན་བཀྲ་མ་ཤིས་པ་བྱུང་རོགས་བྱས་ན་བསམ་པ་དེ་དཀྱིལ་གྱི་ཚུལ་དུ་འདུག་ཚུགས་ཡོད་དེ་བྱེད་རྒྱུ་ཡོད་མ་རེད། སོ་སོ་སྐྱིད་པོ་ཡོང་ཡག་ཆེད་དུ་གཞན་ལ་ཡང་དཀའ་ངལ་ཡོང་རོགས་བྱས་ན་བསམ་པ་བྱོས་ར། ཨོ་ད་འདི་འདྲ་བྱེད་རྒྱུ་ཡོད་མ་རེད། དཀྱིལ་གྱི་ཚུལ་དུ་འདུག་མ་ཚུགས། དེ་རེད། དེ་ནས་དེའི་གཞུག་གུ་ལ། རྣལ་འབྱོར་ཐམས་ཅད་གཅིག་གིས་བྱ། རྣལ་འབྱོར་ཐམས་ཅད་གཅིག་གིས་བྱ་ཟེར་དུས་ག་ལ། ད་བློ་སྦྱོང་གི་ཉམས་ལེན་བྱེད་མཁན་ཅིག་ཡིན་ཚར་བའི་རྗེས་ལ། ད་ཟས་དགོས་ཀྱི་ཡོད་རེད། བསྡད་ས་དགོས་ཀྱི་ཡོད་རེད། རེད་བ། ལུས་ལ་གོན་ཡག་གི་དུག་ལོག་དགོས་ཀྱི་ཡོད་རེད་བ། དེ་ཚོ་གང་ག་ལོ། དཔེ་དེ་ག་རེ་བྱས་ཏེ་གོན་གྱི་ཡོད་རེད། ག་རེ་བྱས་ནས་བསྡད་ས་བཟོ་གི་ཡོད་རེད། ག་རེ་བྱས་ཏེ་ཟ་གི་ཡོད་རེད། ད་དེ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ད་ཅིག་གི་ཕན་ཐོགས་བསྐྲུན་པ་ལ་ལུས་དེ་གནས་དགོས་ཀྱི་ཡོད་རེད། ལུས་དེ་འཚོ་བ་འཚོ་དགོས་ཀྱི་ཡོད་རེད། ཡིན་དུས་དེ་འདྲས་ཀྱི་འཚོ་ཡ་ཆེད་དུ་གནས་དང་ཟས་དང་གོས་དེ་འདྲས་བསྟེན་པ་མ་གཏོགས་སོ་སོ་སྐྱིད་པོ་ཡོང་ཡ་དང་། སོ་སོ་ཅིག་ག་ལབ་རེད། ཡག་པོ་ཡོང་ཡ། ལུས་ཡག་པོ་ཡོང་ཡ་དང་། སོ་སོ་ལ་ཡ་མིག་ལམ་ལ་ཡག་པོ་ཡོང་ཡ་ཆེད་དུ་བྱས་པས་ན་ནོར་འཁྲུལ་རེད་གསུང་ཡ་ཆེ། དེ་ནས་དེ་ཡོད་པ་ང་ཚོ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་ཡོད་པ། བཤེས་སྤྲིང་། བཤེས་པའི་སྤྲིང་ཡིག་བཤེས་པའི་སྤྲིང་ཡིག་ནང་ལོགས་ལ་ང་ཚོ་ཟས་བསྟེན་སྟངས་ཤིག་གསུངས་ཡོད་རེད་བ། ཁ་ལག་ཟ་ཡ་དེ། ལུས་ལ་ཁ་ལག་བསྟེན་སྟངས་ཤིག་གསུངས་ཡོད་རེད་བ། ད་དེ། ཁ་ལག་བསྟེན་སྟངས་དེ་དེ་གསུངས་ཡོད། ག་རེ་ཟ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱི་སྟེ། རྒྱགས་ཆེས་མ་ལགས་སྙེམས་པས་ཆེ་མ་ལགས། མཚག་ཆེས་མ་ལགས་ལུས་གནས་འབའ་ཞིག་ཕྱིར་ཟེར་གསུངས་ཡོད་པ། ད་ང་རང་ཚོ་དཔེར་ན་ལུས་ལ་ན་ཚ་ཅིག་ཕོག་བསྡད་པའི་སྐབས་དེ་ལ་སྨན་བསྟེན་ཡ་ཡོད་ར། སྨན་བསྟེན་ཡ་དེ་སྨན་རྒྱགས་ཚད་ཟ་གི་ཡོད་མ་ར། སྨན་ཟ་ཡ་དེ་གཟུགས་པོ་རྒྱགས་པ་ཡོང་ཡ་དང་། གཟུགས་པོ་མཛེས་པོ་ཡོང་ཡ་དང་། གཟུགས་པོ་ཅིག་གི་ཤ་ཁེངས་ཡ་སོགས་རེད། དེ་འདྲ་ཟ་གི་ཡོད་མ་ར། ནད་ཁོ་རང་སངས་ཡ་ཆེད་དུ་ཟ་གི་ཡོད་ར། དེ་ནང་བཞིན་བྱས་ནས་ང་ཚོ་ཟས་ཟ་ཡ་དེ་ཡང་ལུས་འཚོ་ཡ་ཁོ་ན་མ་གཏོགས། འདོད་ཆགས་ཀྱི་ཆེད་དུ་ཟ་གི་མེད། ཞེ་སྡང་གི་ཆེད་དུ་ཟ་གི་མེད། ཨ་ནི་ག་རེ་ཆེད་དུ་ཟ་གི་རེད་ལབ་ན། ག་རེ་ཆེད་དུ་ཟས་ཟ་གི་ཡོད་ལབ་ན། ང་གཏན་གྱི་བདེ་སྐྱིད་སྒྲུབ་མཁན་ཅིག་ཆགས་བསྡད་དུས། ད་གཏན་གྱི་བདེ་སྐྱིད་སྒྲུབ་པ་ལ་ཉི་མ་ཟླ་བ་ལོ་ག་ཚད་རིང་ན་དེའི་ཚོད་ཀྱིས་བསོད་ནམས་གསོག་ཡ། བསོད་ནམས་གསོག་ཡ་གི་ད་ལུས་རྟེན་དེ། རྟེན་ག་ཚོད་རིང་འོང་གི་བསོད་ནམས་བསགས་ཡ་ལ་ད་ཡག་ཡོང་གི་རེད། སྡིག་པ་བསགས་ཡ་ཡིན་ན་ནི་ག་ཚོད་ཐུང་ཡིན་ན་ཡག་ཡོད་རེད། དེ་ཡིན་དུས་ག་ལ་སྡིག་ཅན་ཚེ་ཐུང་བར་ཤོག་ཟེར་གྱི་ཡོད། དགེ་བཤེས་པོ་ཏོ་བ་རེ་གཅིག་གི་གསུང་ནང་ལོགས་ལ་གསུངས་ཡོད་རེད་ད། སྡིག་ཅན་ཚེ་ཐུང་བར་ཤོག་གསུང་ཡ་ཅིག་སྡིག་པ་བསགས་མཁན་ཡིན་ན་ག་ཚོད་ཚེ་ཐུང་ན་ཡག་གི་ཡོད་རེད། སྡིག་པ་མ་བསགས་པ་བྱས་དགེ་བ་སྒྲུབ་མཁན་ཡིན་ན་ཉི་མ་ཟླ་བ་ལོ་ག་ཚོད་བསྡད་ནས་དེའི་ཚོད་ཀྱིས་ད་བསོད་ནམས་བསགས་ཡ་དེ་གོ་སྐབས་མང་ང་ཡོད་དུས་ཡག་ཡོད་པ་ར། དེ་འདྲ་ཡིན་ཙང་ད་བསོད་ནམས་བསགས་ཡ་གི་རྟེན་ལུས་རྟེན་དེ་ཡུན་རིང་པོ་གནས་ཆེད་དུ་ཟ་གི་ཡོད་པ་ཡིན་གསུངས་པ་ནང་བཞིན་བྱས་ནས། ད་ལྟ་རྣལ་འབྱོར་ཐམས་ཅད་གཅིག་གིས་བྱ་གསུང་ཡ་ད་འདི་རེད། གནས་དང་གོས་དང་ཟས་དེ་ཚོ། ལུས་གནས་ཁོ་ནའི་ཆེད་དུ་གནས་ས་བཟོ་ཡ། རེད་བ། ཟས་ཟ་ཡ། གོས་གོན་ཡ། དེ་འདྲ་བྱེད་དུས། འདི་རེད། རྣལ་འབྱོར་ཐམས་ཅད་གཅིག་གིས་བྱ་གསུང་ཡ་འདི་རེད་ཤག་ད་དེའི་གཞུག་ལ་ལོག་ནོར་ཐམས་ཅད་གཅིག་གིས་བྱ། ལོག་ནོར་ཐམས་ཅད་གཅིག་གིས་བྱ་ཟེར་ཡ་དེ་ང་ཚོ་དེ་ཡིན་དགོས་རེད་བ། ང་རང་ཚོ་ལ་ཕྱི་གི་གནོད་པ་ཡོང་གི་འདུག་གནོད་པ་དེ་ལ་ནང་གི་གནོད་པ་དང་ཕྱིའི་གནོད་པ་གཉིས་རེད་བ། ད་ཕྱིའི་གནོད་པ་ཟེར་དུས་ལྷ་དང་ཀླུ་དང་ད་ཅི་འདྲའི་གདོན་དང་དེ་འདྲའི་གནོད་པ་ཅིག་ཡོང་གི་འདུག་བ། དེ་འདྲའི་གནོད་པ། དེ་འདྲའི་གནོད་པ་ཡོང་བའི་དབང་གིས་དེ་ནས་སེམས་མ་སྐྱིད་པ་ཆགས་འགྲོ་ཡ། རེད་བ། སེམས་མ་སྐྱིད་པ་ཆགས། དེ་སེམས་མ་སྐྱིད་པའི་དབང་གིས་དེ་ནས་ཅིག་གིས་བཟང་པོའི་བྱ་བ་སྒྲུབ་ཡ་དང་དེ་ཚོ་སྒྲུབ་ཡ་ལ་བློ་མེད་པ་སླེབས་ཀྱི་རེད་བ། ད་སེམས་མ་སྐྱིད་པ་དེ་ཤུགས་ཆེན་པོ་ཅིག་ཡོང་དུས་ག་ལ་བཟང་པོའི་བྱ་བ་སྒྲུབ་ཡ་ཡིན་ནའི་འདྲ་འདུག་ཅིག་གི་བློ་བཟང་པོ་སྒོམ་ཡ་ཡིན་ནའི་འགལ་རྐྱེན་ཡོང་ཡ། བར་ཆད་ཡོང་ཡ། སྒོམ་མ་འདོད་པ་དེ་འདྲ་ཡོང་བའི་སྐབས་དེ་ལ་དེ་ནས་བསམ་བློ་ག་རེ་བཏང་དགོས་ཟེར་ན། ད་དེ་འདྲའི་གི་ང་རང་ལ་གནོད་པ་དེ་འདྲ་ཡོང་བ་ནང་བཞིན་སེམས་ཅན་མང་པོ་ཅིག་ཡོད་རེད། སེམས་ཅན་མང་པོ་ཅིག་ང་རང་ནང་བཞིན་ད་བཀྲ་མ་ཤིས་པ་དེ་འདྲ་ཡོང་མཁན་དེ་སེམས་ཅན་མཐའ་ཡས་པ་ཅིག་ཡོད་རེད། ད་དེ་སེམས་ཅན་དེ་དག་སྙིང་རྗེ་ཟེར་སྙིང་རྗེ་སྒོམ་དགོས་རེད་གསུངས་འདུག་ད་རང་རྒྱུ་མཚན་དུ་བྱས་ནས་གཟིགས་པར་ད། རང་ལ་ཁ་ཐུག་ཁ་ཐུག་དེ་ལ་བཀྲ་མ་ཤིས་པ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དཀའ་ངལ་འཕྲད་པ་དེ་རང་གི་རང་ལ་དཔག་ནས་སེམས་ཅན་གཞན་ཡང་དེ་ནང་བཞིན་ཅིག་མང་པོ་ཡོད་རེད་བསམ་པ། ད་དེ་ཚོ་ཡང་སྙིང་རྗེ་བསམ་བློ་བཏང་ཡོང་དུས་དེ་ནས་ཁ་ཐུག་དེ་ལ་རང་ཉིད་ཀྱི་ག་ལབ་རེད། རྐྱེན་བར་ཆད་བྱུང་བསྡད་པ་དེ་ཚོ་ཞི་འགྲོ་ཡ། རེད་བ། དེ་ནས་ག་ལབ་ད་བློ་སྦྱོང་བྱེད་ཡ་ལ་དེ་ནས་འགྲོ་བ་ལས་ཡ་དེ་འདྲ་ཡོང་གི་རེད་བ། འོ་ད་དེ་འདྲ་གསུངས་ཡོང་དུས། ག་རེ་ཟེར། ལོག་ནོར་ཐམས་ཅད་གཅིག་གིས་བྱ་ས། དེ་བྱས། དེ་ནས་དེ་གཞུག་གུ་དེ་ལ་ཐོག་མཐའ་གཉིས་ན་བྱ་བ་གཉིས་གསུང་ཡ་ཅིག་རེད་ཤག་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་དུས་དེ་ཡིན་ས་རེད། ང་ཚོ་ཉིན་ཞག་ཕྲུགས་གཅིག་དང་བསམ་བློ་བཏང་མེད་ན། ཉིན་ཞག་ཕྲུགས་གཅིག་ལ་བསམ་བློ་བཏང་མེད་ན། སྔ་དྲོ་ཡར་ལངས་པའི་སྐབས་ཅིག་དང་ དགོང་དག་མར་ཉལ་བའི་སྐབས་ཅིག་ཡོད་རེད་བ། དགོང་དག་མར་ཉལ་དུས་གཅིག་བྱས། ཉི་མ་གཅིག་ནང་ལོགས་ལ་སྔ་དྲོ་ཡར་ལངས་པའི་སྐབས་ཅིག་བྱས་ཡོད་རེད་བ། ཐོག་མཐའ། ཐོག་མཐའ་དེ། ཐོག་མ་དེ་སྔ་དྲོ་ལངས་པའི་སྐབས། ཐ་མ་དེ་དགོང་དག་མར་ཉལ་བའི་སྐབས་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། བྱ་བ་གཉིས་དེ་ག་རེ་རེད། ཐོག་མའི་ཆ་ནས་ཡར་ལངས་ཡོང་དུས་སྒང་ལ་ཕན་སེམས་བཏང་ཡ་དེ། འོ་ད་དེ་རིང་ཡར་ལངས་པའི་སྐབས་ད། ད་ལྟ་ཡར་ལངས་ཡ་རང་བ་དེ་དགའ་བ་སྒོམ། དགའ་བ་སྒོམ་ནས་ད་ང་དེ་རིང་ཉིན་མོ་དེ་ལ་ཅིག་གི་ག་ལ་བ་ད་བློ་སྦྱོང་གི་ཉམས་ལེན་དེ་ཡང་དག་པ་ཅིག་ཡོང་བ་བྱེད་དགོས་བསམ་པ། ངས་དེ་རིང་འདི་ཅིག་དུས་ཚོད་དེ་འཕྲོ་བརླག་མ་འགྲོ་བ་བྱེད་དགོས་བསམ་པ་བསམ་བློ་བཏང་བའི་ཐོག་ནས་ཡར་ལངས་དགོས་རེད། ད་དེའི་སྐབས་དུ་དེ་ལ་དེ་ཅིག་འདུག་ག་ལ་བ་ད། རྫ་དཔལ་སྤྲུལ་གྱི་གསུང་བཞིན། རྫ་དཔལ་སྤྲུལ་ཡོད་རོ། ད་རྙིང་མ་གི་བླ་མ་རྫ་དཔལ་སྤྲུལ་ཟེར་གྱི་འདུག་ཁོང་གིས་ལམ་རིམ་ནང་ལ་འདི་འདྲ་གསུངས་འདུག་ཡར་ལངས་དུས་ར་ཚང་ནང་ལས་ར་ལངས་པ་ནང་བཞིན་ལངས་རྒྱུ་ཡོད་མ་རེད། དགོང་དག་མར་ཉལ་དུས་སྤུ་གུ་ཆུང་ཆུང་ཉལ་ཁུང་ནང་ལ་འཛུལ་བ་ནང་བཞིན་འཛུལ་རྒྱུ་ཡོད་མ་རེད། ད་འདི་འདྲ་ཡོད་ར། ར་ཟེར་དུས་ར་ཚང་ལ་ལངས་ཡོང་དུས་ག་འདྲས་ལངས་ཀྱི་རེད། ད་འབྲོག་པ་ཚོ་ཧ་གོ་ར། ར་ཚང་ཟེར་དུས་ར་བཅུག་ས་ཡོད་ར། ར་བཅུག་ས་ལྷས་ར་ཟེར་ར། ང་ཚོ་ལྷས་ར། ར་བཅུག་ས་ལྷས་ར་དེའི་ནང་ལོགས་ལ་ར་ཡར་བཅུག་བཞག་ར། དགོང་དག་ཡར་བཅུག་བཞག་དུས་ད་ཞོགས་པ་ལངས་ཡོང་དུས་ར་ཅིག་ཟིང་བརྒྱབ་ཡོད་ན་གང་ག་ཟིང་བརྒྱབ་ཡར་ལངས་ཡོང་དགོས་ར། ལྷོད་ལྷོད་བྱས་ལངས་མ་ར། ལྷོད་ལྷོད་བྱས་ནས་ལངས་གི་མ་རེད། དེ་ནང་བཞིན་བྱས་ནས་ང་ཚོ་གཉིད་སད་པ་དེ་ཐོབ་སྟེ་ཡར་ལངས་བྱས་ནས་རྒྱུག་རྒྱུ་ཡོད་མ་རེད་ཟེར་ལ་རེད། གང་ཡིན་ཟེར་ན་ཡར་ལངས་པ་དེ་ཡར་ལངས་དེ་ནས་སྐེད་པ་ཡན་ཆད་ཡར་ཐོན། རེད་བ། སྐེད་པ་ཡན་ཆད་ཡར་ཐོན་དེ་ནས་བསམ་བཏང་དགོས་རེད། ཡར་ཟླ་བ་མར་ཉལ་བ་ཡིས་ད་ལྟ་ཡར་ལངས་ཡག་དེ་ཡག་པོ་ཞེ་དྲག་བྱུང་ཤག་ཟེར་དགའ་བ་ཞིག་སྒོམ་རེད་བ། ད་ངས་དེ་རིང་ཉིན་མོ་དེ་ག་རེ་བྱེད་དགོས་རེད། བྱ་བ་བཟང་པོ་ཅིག་ངང་ནས་བཏང་དགོས་བསམ་པ་བསམ་བློ་བཏང་རེད། དེ་ནས་ཡར་ལངས་དགོས་རེད། དེ་ནས་གཞི་ནས་དུག་ལོག་གོན་ལངས་དགོས་རེད། གཞན་ང་ཚོ་མང་ཤོས་དེ་འདྲ་རེད་དོ། གཉིད་སད་པ་ཐོབ་ད་ལ་མཚམས་མཚམས་མ་སྡོམ་རྒྱག་མ་སྡོམ་རྒྱག་འགྲོ་ཅིག་དོ། ཐོབ་དེ་ཡར་ལངས་ར་མ་སྡོམ་རྒྱག་འགྲོ་ཅིག་རེད་འགྲོ་ཅིག་དོ། ད་དེ་འདྲ་བྱས་ཏེ་དེ་བྱེད་མ་དགོས། ཁེ་བཟང་རེད་བ། ཡར་ལངས་ཟེར་ན་མ་སྡོམ་རྒྱག་པ་མི་འདུག་དེ་གཅིག་རེད། ཐོག་མའི་ཆ་ནས་ཀུན་སློང་དེ་བྱེད་དགོས་རེད་ཟེར་ལ་རེད། དེ་ནས་བར་ད་ཐ་མ་ཉལ་དགོས་རེད་བ། ད་དངོས་གཞི་རྫོགས་ཚར་ནས་ད་དགོང་དག་མར་ཉལ་ཡོང་དུས་སྤུ་གུ་ཆུང་ཆུང་ཉལ་ཁུང་ནང་ཉལ་བ་ནང་བཞིན་ཉལ་གྱི་ཡོད་མ་རེད། སྤུ་གུ་ཆུང་ཆུང་ཨ་མ་གི་ཉལ་ཁུང་སུ་ཉལ་ཆས་སུ་ཐོབ་ཏུ་འཛུལ་འགྲོ་གི་འདུག་ཐོབ་ཏུ་འཛུལ་ར། ད་ཁོ་བསམ་བློ་བཏང་ཡ་གང་ཡོད་མ་རེད། དེ་འདྲས་བྱས་ན་ང་ཚོ་མི་ཆེན་པོ་མར་ཉལ་རྒྱུ་ཡོད་མ་མ། སྐེད་པ་མན་ཆད་མར་འཛུལ་ནས་བསམ་བློ་བཏང་དགོས་རེད། དེ་རིང་ཡག་པོ་བྱུང་འདུག་མི་འདུག་བསམ་བློ་བཏང་དགོས་རེད། རེད་བ། ཡག་པོ་བྱུང་འདུག་ན་ནི་ཡི་རང་བྱས། ཡག་པོ་བྱུང་ཤག་དགའ་བ་སྒོམ། ཡི་རང་ཟེར་ཡ་ཅིག་ཡག་པོ་དཔེ་བྱུང་ཤག་ད་ཡག་པོ་བྱུང་། ད་ལན་ཞོགས་པ་བསམ་བློ་བཏང་བ་ནང་བཞིན་ང་རང་དོན་དག་བྱུང་ཤག་བསམ་བློ་བཏང་དགོས་རེད། ད་ཡག་པོ་བྱུང་མི་འདུག་ན་བཤགས་པ་བྱེད་དགོས་རེད། རེད་བ། བཤགས་པ། འོ་ད་དཔེ་ད་ལན་ང་རང་གི་བསམ་བློ་བཏང་བ་ནང་བཞིན་བྱུང་མི་འདུག་ད་ནི་བསམ་བྱས་ནས་དེ་ནས། ད་ང་ཚོ་ཞེ་པོ་ཞེ་པོ་བཤགས་པ་བྱེད་མ་ཐུབ་པ་ཡིན་ན་ཡང་ལྟུང་བཤགས་ཚར་གཅིག་འདོན་པ་ལ་སོགས་པ། རེད་བ། དེ་འདྲ་བྱེད་དགོས་རེད་གསུངས་རེད། རེད་བ། ད་དེ་སྔོན་མ་བཀའ་གདམས་པའི་དགེ་བཤེས་འབེན་དགོངས་རྒྱལ་ཟེར་གྱི་འདུག་བ། འབེན་དགོངས་རྒྱལ་ཟེར་ཡང་། བཀའ་གདམས་པའི་དགེ་བཤེས་འབེན་དགོངས་རྒྱལ་ཟེར་ཡང་། སྐུ་ཚེ་སྟོད་ལ་ཇག་པ་སྐྱོབ་མཁན། སྐུ་ཚེ་སྨད་ལ་རྣལ་འབྱོར་པ་ཆེན་པོ་ཆགས་མཁན་ཅིག་ད་རྣལ་འབྱོར་པ་ཆེན་པོ་ཅིག་ཡོད་རེད། ཁོང་གི་ད་རྣམ་ཐར་ནང་དེ་འདྲ་ཡོད་རེད་ཨང་། དགོང་ཞོགས་པ་ཡར་ལངས་དུས་དེ་འདྲའི་བསམ་བཏང་། ད་དེ་རིང་ཡག་པོ་བྱེད། བསམ་བློ་བཏང་། ད་ཡག་པོ་བྱེད་དགོས། སྔོན་མ་ནང་བཞིན་མི་བྱེད་བསམ་པའི་འཕེན་པ་བཏང་ཡར་བཞེངས་དགོས་རེད་ས། དེ་ནས་དགོང་དག་མར་ཉལ་དུས་དེ་ནས་ཁོང་གིས་བསམ་བློ་བཏང་ནས་ཡག་པོ་བྱུང་འདུག་ན་བསྟོད་ར་ཞེ་པོ་བཏང་དགོས་རེད་ས། ཁོ་རང་ཁོ་རང་ཆིག་ལབ་བརྒྱབ་ནས། དཔེ་ཡག་པོ་བྱུང་རེད། འབེན་དགོངས་རྒྱལ་ཟེར། ད་ཁོ་རང་གི་མཚན་དགེ་སློང་གི་ད་ཁོ་རང་རྗེས་སུ་ཡག་པོ་ཆགས་པའི་སྐབས་ལ་མཚན་ཅིག་ཡོད་རེད། དེར་ལབ་བྱས་ནས། ཡག་པོ་བྱུང་མི་འདུག་ན་བཀའ་བཀྱོན་བཏང་དུས་འབེན་དགོངས་རྒྱལ་ཁོ་རང་ཁ་ཐུག་ལབ་བྱས་ནས་ཞབས་འདྲེན། ད་སྔོན་མ་སྐུ་ཚེ་སྟོད་ལ་ཡིན་ན་ཡང་ཁྱོད་ཇག་པ་རྒྱབ་མི་བསད་འདྲ་མི་འདྲ་བྱས་ཡོད། ད་དཔེ་རེད་ཟེར་བཀའ་བཀྱོན་བཏང་དགོས་རེད་ཟེར་འདུག་ད་ཕྱི་ལོགས་ཉན་བསྡད་མཁན་ཅིག་ཡིན་ན་ད་མི་ཅིག་ནང་ལོགས་ལ་མི་ཅིག་མེད་འགྲོ་བསམ་བསམ་ཅིག་ཡོད་ས་རེད་བ། དེ་འདྲས་བྱས་ནས་བཀའ་བཀྱོན་བཏང་། ད་ནི་དེ་འདྲས་བྱས་ནས་དེ་ནི་ཡག་པོ་མ་བྱུང་ན་བཀའ་བཀྱོན་བཏང་བའི་ཐོག་ནས་བཤགས་པ་བྱས། ཡག་པོ་བྱུང་ན་བསྔགས་བརྗོད་བྱེད་པའི་ཐོག་ནས་ཡི་རང་བྱས། དེ་ནས་སང་ཉིན་ཡག་པོ་བྱེད་དགོས་བསམ་པའི་འཕེན་པ་བཏང་སྟེ་དེ་ནས་ཉལ་དགོས་རེད་ཟེར་འདུག་དངོས་གནས་བྱས་ན་ད་ཉིན་ཞག་ཁྲོད་ཅིག་གི་ཉི་མ་ཉི་མ་སྐོར་ར་རྒྱབ་འགྲོ་སྟངས་དེ་འདྲ་ཡིན་ས་རེད། ད་ང་ཚོ་དཀའ་ལས་ཁག་པོ་འདུག་དེ་འདྲ་རེད་ཤག་དེ་ཡིན་དུས་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་དུས་ཐོག་མའི་ཆ་ནས་ཀུན་སློང་གཅིག་དང་ཐ་མའི་ཆ་ནས་ཡི་རང་དང་བསྔོ་བ་བྱེད་ཡ། ད་དེ་འདྲ་ཞིག་གསུངས་འདུག་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་དེ་རེད་ཤག་དེ་ནས་གཉེན་པོ་གང་བྱུང་བཟོད་པར་བྱ། གཉེན་པོ་གང་བྱུང་བཟོད་པར་བྱ་ཟེར་དུས། ད་ང་རང་ཚོ་ལ་སེམས་ཀྱི་སྡུག་བསྔལ་ཅིག་ཡོང་གི་འདུག་ལུས་ཀྱི་སྡུག་བསྔལ་ཅིག་ཡོང་གི་འདུག་རེད་བ། ད་དེ་བྱུང་བའི་སྐབས་དེ་ལ་བཟོད་པ་སྒོམ་དགོས་རེད་ཟེར་ཡ་ཅིག་བཟོད་པ། ད་བཟོད་པ་དེ་ལ་ང་ཚོས་སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། དེ་ནས་ཆོས་ལ་ངེས་ཤེས་པའི་བཟོད་པ། བཟོད་པ་རྣམ་པ་གསུམ་བཤད་པའི་ནང་ནས་ད་ལྟ་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་རེད་ཤག་ སྡུག་བསྔལ་དང་དུ་ལེན་ཡ་དེ། ད་སྔ་མ་ཡ་གི་ལས་རེད། ད་དེ་རེད་པ། ག་རེ་ཟེར་བ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བླ་མ། བླ་མ་དྷརྨ་རཀྵི་ཏ་ཟེར་ཅིག་ཡོད་རེད། བླ་མ་དྷརྨ་རཀྵི་ཏ། ད་ཚིག་དེ་ཡག་པོ། དྷརྨ་རཀྵི་ཏ། ཁོང་གིས་མཛད་པའི་བློ་སྦྱོང་མཚོན་ཆ་འཁོར་ལོ། བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་ཞིག་ད་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། ང་རང་ཚོའི་ལུས་ལ་དཀའ་ངལ་བྱུང་བ། ལུས་ལ་ན་ཚ་བྱུང་བ་དེ་སྐྱེ་བ་སྔོན་མ་གི་རང་གིས་གཞན་གྱི་ལུས་ལ་གནོད་པ་སྐྱེལ་ཡོད་རེད། དེའི་མཚོན་ཆ་དེ་རང་ལ་ཚུར་འཁོར་བ་རེད། རེད་བ། དེ་ནས་སེམས་ལ་དཀའ་ངལ་བྱུང་བའི་སྐབས་དེ་ལ། དེ་ནས་རང་གི་སྐྱེ་བ་སྔོན་མ་ལ་མི་གཞན་གྱི་སེམས་དཀྲུགས་ཡོད་རེད། དེ་གི་འབྲས་བུ་རང་ལ་སེམས་སྡུག་བསྔལ་ཡོང་གི་ཡོད་རེད། ད་མཚོན་ཆ་རང་ལ་འཁོར་བ་རེད་ཟེར་དེ་འདྲ་ཡོང་དོ། དེ་ནང་བཞིན་བཞིན་དུ་ད་ང་རང་གི་སྐྱེ་བ་སྔོན་མ་ལུས་ལ་ན་ཚ་བྱུང་བ་དེ་ང་རང་གི་སྐྱེ་བ་སྔོན་མ་གི་དེ་ནས་མི་གཞན་གྱི་སེམས་ཅན་གཞན་གྱི་ལུས་ལ་ཨ་ནི་སྲོག་བཅད་པ་ཡིན་གྱི་རེད། རེད་བ། སྲོག་བཅད་པ་ཡིན་གྱི་རེད། ཡང་ན་ནི་རྡུང་རྡེག་བཏང་ཡོད་ཀྱི་རེད། ཉེས་རྡུང་བཏང་ཡོད་ཀྱི་རེད། རེད་བ། དེ་འདྲས་བྱས་པའི་འབྲས་བུ་ཡིན་བསམ་པ་བྱེད་དུས་སྡུག་བསྔལ་དང་ལེན་རེད་དོ། སྡུག་བསྔལ་ལ་སྐྱོ་བ་སྐྱེ་གི་མི་འདུག་འོ་ད་གང་འདྲ་དེ་ན་ཚ་དེ་ན་གི་འདུག་སྨན་ཁང་བསྟེན་དགོས་མིན་འགྲོ་བསམ་པ་ལམ་སང་ཁོ་རང་དྲན་གི་ར་ང་ཚོ། སྨན་ཁང་བསྟེན་དགོས་མིན་འགྲོ། ད་སྨན་ཁང་ལ་བསྟེན་ཡག་དང་དེ་མེད་པར་བཟོ་ཡག་ཁོ་རང་གི་ཁོང་ཁྲོ་སླེབས་ཡོང་གི་འདུག་འོ་དེ་འདྲ་མེད་པ་བྱས། དེ་འདྲ་བསམ་བློ་བཏང་བས་ན་སྡུག་བསྔལ་ནི་ཡོང་ཚར་རེད། སྡུག་བསྔལ་ནི་མྱོང་གི་ཡོད་རེད། ཡིན་ན་ཡང་གོ་ཆོད་འགྲོ་གི་འདུག་སྡུག་བསྔལ་མྱོང་བ་དེ་གོ་ཆོད་ཟེར་ཏེ། གོ་ཆོད་པ་ཟེར་ཡོད་ར། འོ་གོ་ཆོད་འགྲོ་ཟེར། དེ་ནས་སེམས་ལ་དཀའ་ངལ་བྱུང་བ་ཡིན་ན་ང་རང་གི་སྐྱེ་བ་སྔོན་མ་གི་ད་ལྟ་བློ་སྦྱོང་མཚོན་ཆ་འཁོར་ལོ་ནང་ཡོད་པ་ནང་བཞིན་བྱས་ནས་ང་རང་གི་སྐྱེ་བ་སྔོན་མ་ཡིན་ནའི་འདྲ་འདུག་ཚེ་སྟོད་ཡིན་ནའི་འདྲ་འདུག་མི་གཞན་གྱི་ད་སེམས་ཞེ་པོ་དཀྲུགས་ཡོད་ན་དེའི་དབང་གིས་ཡོང་བ་རེད་བསམ་པ་བྱས་ནས་བཟོད་པ་སྒོམ་དགོས་རེད་ཟེར་དུས་གཉིས་པོ་གང་བྱུང་བཟོད་པར་བྱ་ཟེར་དེ་རེད་ཤག་དེ་ནས་གཉེན་པོ་སྲོག་དང་བསྡོས་ལ་བསྔོས། གཉེན་པོ་སྲོག་དང་བསྡོས་ལ་བསྲུང་ཟེར། གཉེན་པོ་སྲོག་དང་བསྡོས་ལ་བསྲུང་ཟེར་དུས་ག་ལ་ང་ཚོ་གཉེན་པོ་ཟེར་དུས་དེ་རེད་ཤག་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ། རེད་བ། སྡོམ་པ་ཡོད་ར། སྡོམ་པ་དེ་དང་སྡོམ་པ་ཡོང་གི་ཡོད་རེད། སྡོམ་པ་དེ་གི་བཅས་པ་ཡོང་གི་རེད་བ། བཅས་པའི་ཁྲིམས། བཅས་པའི་ཁྲིམས་ཡོད་ར། བཅས་པའི་ཁྲིམས། བཅས་པའི་ཁྲིམས་དེ་དང་དེ་ནས་ད་ལྟ་ང་ཚོ་སྐབས་སུ་བབ་པ་རང་གཅེས་འཛིན་དོར་གཞན་གཅེས་འཛིན་གྱི་བློ་ཉམས་ལེན་བྱེད་ཡོང་དུས་བློ་སྦྱོང་གི་དམ་ཚིག་རེད་བ། ད། སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ། སྡོམ་པ་དེ་སྡོམ་པའི་གི་བཅས་པ་བཅས་པའི་ཁྲིམས། དེ་ནས་ད་ལྟ་རང་གཅེས་འཛིན་དོར་གཞན་གཅེས་འཛིན་གྱི་ཉམས་ལེན་བྱས་པའི་བློ་སྦྱོང་དེ་གི་བྱེད་མི་རུང་བ་དམ་ཚིག་ཡོད་ར། ད་ལྟ་མགོ་ལ་འགྲོ་སོང་། དམ་ཚིག་དེ་ཚོ་ད་རང་གི་སྲོག་ཤོར་གྱི་ཡོད་ན་ཡང་མི་བྱེད་པ་དེ་ལ། དེ་ནས་གཉེན་པོ་སྲོག་དང་བསྡོས་ལ་བསྲུང་དེ་རེད། རེད་བ། སྲོག་ཤོར་གྱི་ཡིན་པ། དམ་ཚིག་དེ་དང་འགལ་གྱི་ཡིན་པ། བཅས་པ་དེ་དང་འགལ་གྱི་ཡིན་པ་ལབ་ན། ད་བཅས་པ་དེ་དང་འགལ་གྱི་མེད། སྲོག་ཤོར་ན་དེ་ག་རེད་ཟེར་གྱི། སྲོག་ཤོར་ན་ལས་སླ་རེད་ཟེར་གྱི། ང་ཚོ་འདི་གསུང་དགོས་ར། ད་ང་ཚོ་ཡིན་ན་སྲོག་རྩ་ཆེན་པོ་རེད། སྲོག་གང་ལ་འོ་སྲོག་ཤོར་གྱི་རེད། དེ་བྱེད་ཀྱི་ཡིན་པ་ལབ་ན་འོ་ད་སྲོག་ཤོར་ན་ད་ག་རེ་བྱེད་དགོས་རེད་ཟེར། སྲོག་གང་ལ་ཚུར་སླེབས་ཀྱི་རེད་བ། དེ་ད་ཨོ་ཙི་རེད་བསམ་ཡིན་དུས་མ་ཤི་ན་ཨོ་ཙི་རེད་བསམ་གྱི་རེད་བ། ཡིན་ནའི་སྐྱེ་བ་ཕྱི་མ་མྱོང་དགོས་ཀྱི་ཡོད་རེད། དེ་བྱས་པས་ན། རེད་བ། བྱས་ཙང་ང་ཚོ་འདུལ་བའི་ནང་ལོགས་ལ། སྲོག་དང་བྲལ་བ་ནི་བླ་ཡི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི། དེ་ཡང་མ་ཡིན་ནོ་གསུངས་ཡ་ཅིག་སྲོག་ཤོར་བ་དེ་ལས་སླ་བ་རེད། ཚེ་འདི་གི་ཚོགས། ཚེ་འདི་གི་སྲོག་གཅིག་པོ་ཟད་པ་རེད་མ་གཏོགས་གང་ཡང་མ་རེད། ད་བཅས་པའི་ཁྲིམས་དང་དེ་ཚོ་ཉམས་པས་ན་སྐྱེ་བ་སྐྱེ་བ་ནས་བརྒྱུད་ནས་ད་བདེ་བ་སྤངས་ཏེ་སྡུག་བསྔལ་མྱོང་གི་རེད། བདེ་བ་ཐོབ་ཡ་ཡོད་མ་རེད། སྡུག་བསྔལ་མྱོང་གི་རེད། ད་དེ་འདྲས་གསུངས་ཡོད་རེད། དེ་ཡིན་དུས་སྲོག་དང་བསྡོས་ལ་བསྲུང་ཟེར་དུས་སྲོག་ཤོར་གྱི་ཡོད་ན་དེ་བསྲུང་ཡ། རེད་བ། བཅས་པའི་ཁྲིམས་དེ་དང་། དེ་ནས་བློ་སྦྱོང་གི་དམ་ཚིག་དེ་སྲོག་ཤོར་གྱི་ཡོད་ན་བསྲུང་དགོས་རེད། དེ་རེད་ཤག་དེ་ནས་དཀའ་བ་གསུམ་ལ་བསླབ་པར་བྱ། དཀའ་བ་གསུམ་ལ་བསླབ་པར་བྱ་ཟེར་དུས་ང་ཚོ་ཉོན་མོངས་དུག་གསུམ་ཡོད་ར། ཉོན་མོངས་ཡོད་ར། ཉོན་མོངས་དེ་ཚོ་གཉེན་པོ་དེ་ང་ཚོ་བློ་ལ་ཤར་ཁག་པོ་རེད། གཉེན་པོ་ག་རེ་རེད། འདོད་ཆགས་གཉེན་པོ་ག་རེ་རེད། ཞེ་སྡང་གཉེན་པོ་ག་རེ་རེད། གཏི་མུག་གཉེན་པོ་ག་རེ་རེད་ལབ་དུས་དང་པོ་གཉེན་པོ་དེ་དྲན་ཁག་པོ་རེད། ད་ག་རེ་ན་ཧ་གོ་མ་སོང་། ཉོན་མོངས་ནི་ཡོད་རེད་བ། ང་རང་ཚོ་རྒྱུད་ལ། ཉོན་མོངས་ཀྱི་གཉེན་པོ་དང་པོ་དེ་ཐོག་མ་དེ་གཉེན་པོ་དེ་དྲན་ཁག་པོ། གཉེན་པོ་དྲན་པ་ཡིན་ན་ཡང་བར་དུ་དེ་མེད་པ་བཟོ་ཡ་དཀའ་ལས་ཁག་པོ། ཁ་གཏད་རྒྱག་ཡ་དེ་དཀའ་ལས་ཁག་པོ། ཉོན་མོངས། ད་ང་ཚོ་སྐྱེ་བ་མང་པོ་ཞིག་ལ་ཉོན་མོངས་གོམས་བསྡད་ར། ང་རང་ཚོ་རྒྱུད་ལ་ད་ལྟ་བར་དུ་ལ་ཉོན་མོངས་ཀྱི་གཉེན་པོ་སྐྱེས་མྱོང་ཡོད་རེད་པས། འདོད་ཆགས་ཀྱི་གཉེན་པོ་སྐྱེས་མྱོང་ཡོད་རེད་པས། ཞེ་སྡང་གཉེན་པོ་སྐྱེས་མྱོང་ཡོད་རེད་པས། གཏི་མུག་གཉེན་པོ་སྐྱེས་མྱོང་རེད་ལབ་དུས་ཕལ་ཆེར་སྐྱེས་མ་མྱོང་བ་རེད། རེད་བ། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཚེ་རབས་འཁོར་བ་ཐོག་མ་མེད་ད་ལྟ་བར་དུ་སྐྱེ་གི་ཡོད་པ་རེད། ད་ལྟ་བར་དུ་ཡོད་པ་རེད། ཞེ་པོ་ཅིག་གོམས་བསྡད་རེད། ཞེ་པོ་ཅིག་འདྲིས་པོ་རེད་བ། འདྲིས་པོ་ཡོད་དེ་ས་དེ་བར་དུ་ཁ་གཏད་བཅག་དགོས་བྱུང་ན་དཀའ་ལས་ཁག་པོ་རེད་བ། དེ་ནས་བར་དུ་ཁ་གཏད་བཅག་ཡ་དང་དེ་ཚོ་དཀའ་ལས་ཁག་པོ་ཡིན་ན་ཐ་མ་རྒྱུན་མེད་པ་བཟོ་ཡ་དེ་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་ག་ལ་ཐོག་མཐའ་བར་གསུམ་ལ་ཡ། ཉོན་མོངས་གཉེན་པོ་དྲན་དཀའ་བ། ཉོན་མོངས་དེ་ལྡོག་དཀའ་བ། རྒྱུན་ཟད་པར་དཀའ་བ་བསམ་བློ་བཏང་ནས་ཉོན་མོངས་ཀྱི་ཉེས་དམིགས་བསམ་ནས། ཉོན་མོངས་ཟེར་མཁན་དེ་དཔེ་ག་ལ་བ་ད། སྐྱོན་ཆེན་པོ་རེད་ཤག་ད་དེ་གང་ཐུབ་ཅི་ཐུབ་ཀྱིས་མེད་པར་བཟོ་དགོས་ཀྱི་འདུག་བསམ་པ་དེ་ལ་ད་དེ་རེད་ཤག་དཀའ་བ་གསུམ་ལ་བསླབ་པར་བྱ་དེ་རེད་ཤག་དེ་ནས་རྒྱུ་ཡི་གཙོ་བོ་རྣམ་གསུམ་བླང་ཟེར་དུས། ད་ང་ཚོ་རྒྱུ་ཡི་རྣམ་པ་གསུམ་དེ་རྒྱུ་གཙོ་བོ་རྣམ་པ་གསུམ་ག་རེ་ཟེར་ན། ལས་འབྲས་ལ་ཡིད་ཆེས་པའི་དད་པ། སྐྱབས་ཡུལ་ལ་ཡིད་ཆེས་པའི་དད་པ། དད་པ་དེ་བྱས། དེ་ནས་ལས་རྒྱུ་འབྲས་སྤང་བླང་བྱས་ནས་དགེ་བ་སྒྲུབ་ཡ་ལ་སྤྲོ་བ་ཡོད་པའི་བརྩོན་འགྲུས་བྱས། དེ་ནས་དགེ་བ་དང་མི་དགེ་བ་དབྱེ་བ་འབྱེད་ཤེས་ཀྱི་ཤེས་རབ་དེ་རྣམ་པ་གསུམ་བསྟེན་དགོས་ཀྱི་རེད། རེད་བ། དད་པ་མེད་ན་ནི་དགེ་བ་སྒྲུབ་ཡ་ཡོད་མ་རེད། རེད་བ། བརྩོན་འགྲུས་མེད་ན་ནི་ཡོན་ཏན་གོང་མ་སྒྲུབ་ཡ་མི་འདུག་ཤེས་རབ་མེད་ན་ནི་འོ་ད་ཡོན་ཏན་དང་ཡོན་ཏན་མ་ཡིན་པ་དབྱེ་བ་འབྱེད་ཤེས་ཀྱི་མ་རེད། བྱས་ཙང་ད་དེ་གསུམ་པོ་དེ་བསྟེན་དགོས་ཀྱི་རེད། བརྩོན་འགྲུས། ཤེས་རབ། དད་པ་རྣམ་པ་གསུམ་བསྟེན་དགོས་ཀྱི་རེད་ཟེར་དེ་རེད་ཤག་དེ་ནས་ཉམས་པ་མེད་པ་རྣམ་གསུམ་བསྒོམ་ཟེར་དུས་ག་ལ་ང་ཚོ་བླ་མ་ལ་དད་པ་མ་ལོག་པ་བྱེད་དགོས་རེད། དེ་ནས་སྡོམ་པ་དེ་དང་སྡོམ་པ་ཡོད་རེད་བ། སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། གསང་སྔགས་སྡོམ་པ་ཡིན་ན་ད་དེ་སྡོམ་པ་དེ་ཡང་དག་པར་གནས་པར་བྱེད་པ་ལ་བག་ཡོད་དགོས་ཀྱི་ཡོད་རེད། བག་ཡོད་ཉམས་པ་ཡིན་ན་དེ་ནས་སྡོམ་པ་དང་འགལ་བའི་ཉེས་པ་ཡོང་གི་ཡོད་རེད། དེ་ཡིན་དུས་བག་ཡོད་ཉམས་པ་མེད་པ་བྱེད་དགོས་ཀྱི་རེད། དེ་ནས་རང་གཅེས་འཛིན་གཞན་གཅེས་འཛིན་གཉིས་ཀྱི་དགེ་སྐྱོན་ཤེས་པའི་ཐོག་ནས་གཞན་གཅེས་འཛིན་གྱི་བློ་སྦྱོང་ཉམས་ལེན་བྱེད་ཡ་ལ་སྤྲོ་བ་ཡོད་དེ་ཉིད་ཀྱི་སྤྲོ་བ་དེ་ཉམས་པ་མེད་པ་བྱེད་དགོས་རེད། ད་དེ་གསུམ་པོ་དེ་དད་པ་བྱས། བག་ཡོད་བྱས། སྤྲོ་བ་དེ་ཉམས་པ་མེད་པ་བྱེད་དགོས་རེད་ཟེར་དུས་ཉམས་པ་མེད་པ་རྣམ་གསུམ་བསྒོམ་དེར་བཞག་དེ་ནས་འབྲལ་མེད་གསུམ་དང་ལྡན་པར་བྱ་ཟེར་དུས་ག་ལ། འབྲལ་མེད་གསུམ་ཟེར་དུས་རང་གི་ལུས་ངག་ཡིད་གསུམ། ལུས་ད་རང་གི་རྩ་བའི་བླ་མ་བཞག་པས་ན་རང་གི་རྩ་བའི་བླ་མ་ལ་ཕྱག་འཚལ་མཆོད་པ་ཕུལ་ཡ། རེད་བ། ཕྱག་འཚལ་བ། དེ་ནས་ལུས་ངག་གི་ལུས་ཀྱི་ཐོག་ནས་མཆོད་པ་ཕུལ་ཡ། ལུས་ཀྱི་ཐོག་ནས་མཆོད་པ་ཕུལ་ཕྱག་འཚལ་བ་བྱེད་ཡ། ངག་གི་ཐོག་ནས་བསྟོད་པ་ཕུལ་ཡ། ཡིད་ཀྱི་ཐོག་ནས་བླ་མ་བཀའ་དྲིན་ཆེན་པོ་སྒོམ་ཡ། དེ་ཙམ་མ་ཟད་དེ་ནས་རང་ཉིད་ཀྱི་བྱམས་པ་སྙིང་རྗེ་རྒྱུ་བྱས་ནས་བྱང་ཆུབ་སེམས་སྒོམ་ཡ། དེ་འདྲ་བྱེད་ཡིན་དུས་དེ་འདྲ་བྱེད་དགོས་པ་ཡིན་ཙང་དེ་འདྲ་བྱེད་དགོས་རེད་གསུངས་ཡོང་དུས་ག་ལ་ད་དེ་ཚོ་གང་ག་བསླབ་བྱ་རེད་དོ། དེ་ཚོ་བསླབ་བྱ་རེད་ཤག་ཀྱམ་ག་ས་བློ་སྦྱོང་གི་བསླབ་བྱ་ཡིན་ས་རེད། བསླབ་བྱ་འདྲ་བོ་ཅིག་ད་གིན་སྔོན་དུ་ཚོ་པའི་དམ་ཚིག་སྲུང་དགོས་ཀྱི་རེད་ཟེར་ཡ་དེ་ཡིན་ས་རེད། འབྲལ་མེད་གསུམ་དང་ལྡན་པར་བྱ། ད་དེ་བྱས་དེ་ནས་དེ་ཞུ་དགོས་དེ་ལ་ཡུལ་ལ་ཕྱོགས་མེད་དག་ཏུ་སྦྱང་། ཁྱབ་དང་གཏིང་འབྱུང་ཀུན་ལ་གཅེས་ཟེར་དུས་ག་ལ་ད། ཡུལ་སེམས་ཅན་ཐམས་ཅད་ལ། ཡུལ་སེམས་ཅན་ཐམས་ཅད་ཡུལ་ཀུན་ལ་ཁྱབ་པ། ད་མ་ཁྱབ་པའི་སེམས་ཅན་མ་ཁྱབ་པའི་ས་མེད་པ་རེད་བ། ས་ཕྱོགས་མ་ས་ས་མེད་ས་གི་ད་གནས་ས་མེད་ས་ས་ཕྱོགས་མེད་པ་ཡིན་ད་ས་མེད་པ་ཡིན་ཙང་དེ་ལ་ཁྱབ་པའི་བཅུད་ཀྱི་སེམས་ཅན་ཁྱབ་བསྡད་པ། ད་ཀུན་ལ་དེ་ནས་བརྩེ་བ་སྒོམ་དགོས་རེད། རེད་བ། དེ་ཡང་བརྩེ་བ་སྒོམ་པ། བདེ་བ་འདོད་འདོད་ཀྱི་བྱམས་པ་དང་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་དང་ད་དེ་ཚོ་ཁ་ཙམ་ཚིག་ཙམ་མ་ཡིན་པ་ད་སྒོམ་དགོས་རེད་ཟེར་གྱི། སེམས་གཏིང་ནས་རེད་བ། གཏིང་ཟེར་དུས་ག་ལ་སེམས་དཀྱིལ་ཁོ་རང་ནས་རེད་བ། དེ་ཁ་ང་ཚོ་དེ་རེད་བ། སངས་རྒྱས་ཆོས་ཚོགས་མ་སྐྱོར་བས་ན་ཁ་ཙམ་ཆགས་འགྲོ་གི་འདུག་རེད་བ། ཁ་ཙམ་ཚིག་ཙམ། སངས་རྒྱས་ཆོས་ཚོགས་མ་སྐྱོར་བས་ན་ཚིག་ཙམ། ཁ་ཙམ། སེམས་གཏིང་ནང་ལོགས་ལ་ཅིག་ཚོར་བ་མེད་དེ་ཉིད་ཅིག་ཡིན་ན་ཁ་ཙམ་ཚིག་ཙམ་ཆགས་འགྲོ། དེ་འདྲ་མ་ཡིན་པ་སེམས་ཁོ་རང་ནས་ཚོར་བ་ཡོད་བསྡད་པའི་ཐོག་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བདེ་བ་འདོད་འདོད་ཀྱི་བློ། སྡུག་བསྔལ་བྲལ་འདོད་ཀྱི་བློ་དང་ལྡན་པ་ཅིག་དགོས་ཀྱི་རེད་ཟེར་དུས་ཁྱབ་དང་གཏིང་འབྱུང་ཀུན་ལ་གཅེས་ཟེར་དེ་རེད་ཤག་འོ་ཡ། དེ་ནས་དེའི་གཞུག་གུ་དེ་ལ་བསྐོར་བ་རྣམས་ལ་རྟག་ཏུ་བསྒོམ་ཟེར་དུས་ག་ལ་བསྐོར་བ་རྣམས་ལ་ཟེར་དུས་ག་ལ་དེ་ཡིན་ས་རེད། བསྐོར་བ་ཟེར་དུས་ག་ལ། བསྐོར་བ་ཟེར་དུས་ཟུར་དུ་བསྐོར་བ། ད་དེ་ག་བ་འདུག་ད་ང་ཚོ་སྐྱབས་ཡུལ་སངས་རྒྱས་ཆོས་དགེ་འདུན་བྱས་རེད་བ། དེ་ནས་རང་ལ་ཆོས་སྟོན་མཁན་གྱི་བླ་མ་བྱས་རེད་བ། དེ་ནས་རང་གི་ལུས་སྐྱེད་མཁན་གྱི་ཕ་མ་བྱས། ད་དེ་ཚོ་ལ་ཁོང་ཁྲོ་བྱས་པས་ན། ཁོང་ཁྲོ། ཁོང་ཁྲོ་སྐྱེས་པས་ན་ད་སྡིག་པ་ཆེན་པོ་རེད། དེ་འདྲ་ཡིན་ཙང་དུས་ཚོད་སྐྱབས་ཡུལ་དང་། སྐྱབས་ཡུལ་བྱས། བླ་མ་ད་སྐྱབས་ཡུལ་དཀོན་མཆོག་གསུམ་བྱས། ཕ་མ་བྱས། བླ་མ་བྱས། ད་དེ་ཚོ་ལ་དུས་རྟག་ཏུ་ག་ལ་བ་ད། མཆོད་པ་ཕུལ་ཡ་ལ་སོགས་པ་དེ་ཚོ་ལ་ཡང་ད་ཅིག་གི་ཁོང་ཁྲོ་མ་སྐྱེས་པ་ཐབས་ཤེས་བྱེད་དགོས་ཀྱི་རེད། དེ་ག་ཐབས་ཤེས་བྱས་ན་ད་གཞན་ལ་ཁོང་ཁྲོ་བ་ལས་ད་ཉེས་པ་ཆེ་བ་གསུང་གི་ཡོད་ས་རེད། དེ་ཁོང་ཁྲོ་མ་སྐྱེས་པ་ཁོང་ཁྲོ་མ་སེལ་བའི་ཐབས་ཤེས་བྱེད་དགོས་རེད་ཟེར་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་རང་དང་མཉམ་དུ་ལ་ཡོད་དེ་ཡི་སེམས་ཅན། གང་ག་ལོ་ད་སེམས་ཅན་སྙིགས་མ་ཟེར་གྱི་ཡོད་ར། ང་ཚོ་ཁ་སང་ཞུས་ཡིན་པ། ལྟ་བ་སྙིགས་མ་སེམས་ཅན་སྙིགས་མ། སེམས་ཅན་སྙིགས་མ་ལབ་དུས། ད་སེམས་ཅན་རྙིང་པ་ལབ་དུས་ག་ལ་འཛམ་བུ་གླིང་པའི་མི་དེ་ཚོ་ད་སེམས་ཅན་ག་རེ་ཡིན་ནའི་བསམ་རྒྱུ་མང་པོ། བྱེད་རྒྱུ་མང་པོ། དེ་ནས་ཉོན་མོངས་མང་པོ། འདོད་ཆགས་ཞེ་སྡང་གཏི་མུག་ཆེན་པོ་ཡོད་པ། དེ་འདྲའི་སྐབས་ལ་སེམས་ཅན་རྙིང་པ་ཟེར་གྱི་འདུག་ད་སེམས་ཅན་རྙིང་པ་རང་གི་གྲོགས་འདྲིས་མཉམ་དུ་ཡོད་དེ་ཉིད་སེམས་ཅན་རྙིང་པ་དེ་ཚོ་མཉམ་དུ་ལ་གཟབ་གཟབ་བྱེད་དགོས་རེད། གཟབ་གཟབ་བྱེད་དགོས་རེད། ཁོང་ཁྲོ་མ་ཟ་ཡ་ཐབས་ཤེས་བྱེད་དགོས་རེད། སེམས་ཅན་གཟབ་གཟབ་བྱེད་དགོས་རེད། ཁོང་ཁྲོ་མ་ཟ་ཡ་ཐབས་ཤེས་བྱེད་དགོས་རེད་ཟེར་དེ་རེད། དེ་ནས་དེ་ཞུ་གོ་དེ་ལ། ག་ལ་བར་ད། རང་གི་ཕར་གནོད་པ་ཅི་མ་སྐྱེལ་ན་ཡང་ཚུར་གནོད་པ་སྐྱེལ་མཁན་དེ་འདྲ་ཡོང་གི་འདུག་ད་ཚུར་རྦད་དེ་ཕར་དེ་གང་མ་བྱས་ན་ཡང་ཚུར་གནོད་པ་སྒོ་ཀུན་ནས་གནོད་པ་སྐྱེལ་དེ་ཡིན་འདུག་ཨོ་ད་དེ་ཚོ་དམིགས་སུ་བཀར་ནས་བཟོད་པ་སྒོམ་དགོས་རེད། ར། ད་དགེ་བའི་བཤེས་གཉེན་དེ་བསྟེན་ནས་བཟོད་པ་སྒོམ་དགོས་རེད། དེ་ནས་རང་ཉིད་ལ་ཚུར་མི་གཅིག་གིས་གནོད་པ་གང་ཡང་མ་སྐྱེལ་ནས་ར། འགའ་ཤས་ལ་ཁྱོན་ནས་མ་དགའ་དེ་འདྲ་ཡོང་གི་འདུག་ཡོད་ར། ཅིག་གི་སྐད་ཆ་བཤད་པའི་ནས་འདྲ་འདུག་ག་རེ་ཡིན་ནས་ཡིད་ལ་མ་བབས་པ་དེ་འདྲ་ཡོང་གི་འདུག་ཨོ་ད་དེ་དམིགས་ཡུལ་དེ་བྱས་ནས་བཟོད་པ་སྒོམ་དགོས་རེད། དེ་ཚུར་བསམ་བློ་དཔེ་དེ་ཚུར་བསམ་བློ་ཤར་བ་བྱས་ནས་བཟོད་པ་སྒོམ་དགོས་རེད། དེ་ཡིན་དུས་བསྐོར་བ་རྣམས་ལ་རྟག་ཏུ་བསྒོམ་ཟེར་དེ་རེད། ད་བསྐོར་བ་དེ་ཉིད་གཉིས་བཞག་ན་འགྲིག་ས་རེད་བ། བསྐོར་བ་ཟེར་དུས་དཔེ་དེ་ཟུར་དུ་བསྐོར་བ་ད་ལྟ་དེ། སོ་སོ་ལ་དཔེ་དེ། ཚུར་གནོད་པ་མ་སྐྱེལ་བས་ནས་ཡང་། སོ་སོའི་བསམ་བློ་ནི་རྒྱུན་མ་འགྲོ་མཁན་ཅིག་ཡོད་རེད། དེ་ཟུར་དུ་བསྐོར་གི་འདུག་བ། གཡོག་བཞག་གི་འདུག་བ། དེ་འདྲའི་གི་མི་དེ་ཚུར་བློ་ལ་ཤར་བ་བྱས་ནས་ནི་བཟོད་པ་སྒོམ་ཡག་རེད་བ། བྱམས་པ་སྒོམ་ཡག་སྙིང་རྗེ་སྒོམ་ཡག་དེ་འདྲ་གསུང་དགོས་ཟེར། བསྐོར་བ་རྣམས་ལ་རྟག་ཏུ་བསྒོམ་ཟེར་དེ་ཡིན་ཟེར། འོ་དེ་བྱས་ད་དེ་བསྐོར་བ་རྣམས་ལ་རྟག་ཏུ་བསྒོམ། དེ་ནས་རྐྱེན་ངན་ལ་ནི་རྐྱེན་ངན་དག་ལ་ལྟོས་མི་བྱ། ད་ང་ཚོ་ཆོས་སྒྲུབ་ཡ་དེ་ལ། ཆོས་སྒྲུབ་ཡ་གི་མཐུན་རྐྱེན་བཟང་པོ་ཡོད་པའི་སྐབས་ལ་སྒྲུབ། ངན་པའི་སྐབས་ལ་དོར་བ་དེ་འདྲ་ཡོང་གི་འདུག་འོ་ད་ང་སྒྲུབ་ཐུབ་ཀྱི་མི་འདུག་རྐྱེན་བཟང་པོ་མི་འདུག་མཐུན་རྐྱེན་འདང་གི་མི་འདུག་བྱས་ནས་ཡོད་རེད་བ། དེ་འདྲས་མ་ཡིན་པ་རྐྱེན་བཟང་ངན་ལ་མ་ལྟོས་པ་དེ་ནས་བློ་སྦྱོང་གི་ཉམས་ལེན་དེ་ཉམས་པ་མེད་པ་བྱེད་དགོས་ཀྱི་རེད། དུས་རྟག་ཏུ་བློ་སྦྱོང་ཉམས་ལེན་བྱེད་དགོས་ཀྱི་རེད། དེ་གསུང་དགོས་ཟེར། དེ་ནས་ད་རེས་གཙོ་བོ་ཉམས་སུ་བླངས་ཟེར་དུས། ད་རེས་གཙོ་བོ་ཉམས་སུ་བླངས་ཟེར་དུས་ཁ་སང་ང་ཚོ། རྗེ་རིན་པོ་ཆེ་གི་བློ་སྦྱོང་ལ་གསུངས་པ་དེ་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་ཟེར་ཡ་ཅིག་ང་ཚོའི་ལུས་རྟེན་ལེན་ཡ་དེ་སྐྱེ་བ་རྗེས་མ་ནས་ཡང་སེ་ཡང་སེ་ལེན་ཡ་ཡོད་རེད་ཡོད་མ་རེད། ད་རེས་ཙམ་རེད། ད་རེས་ལམ་ད་རེས་ཙམ་ཡིན་ཙང་ད་རེས་སྐབས་ལ་ཉམས་ལེན་བྱེད་དགོས་རེད། གཙོ་བོ་ཉམས་ལེན་བྱེད་དགོས་རེད། རེད་བ། ད་རེས་གཙོ་བོ་ཉམས་སུ་བླངས་ཟེར་དུས་ད་ལུས་རྟེན་དེ་ཐོབ་བསྡད་པའི་སྐབས་ལ་ཉམས་ལེན་བྱེད། དེ་ནས་གོ་ལོག་མི་བྱ། གོ་ལོག་མི་བྱ་ཟེར་དུས་ག་ལ། དཔེར་ན་ང་ཚོ་འདི་ངོ་ར། ཆོས་ཕྱོགས་ཀྱི་ཉམས་ལེན་བྱེད་མཁན། དངོས་གནས་ཅིག་འཚོ་བའི་གི་འཚོ་བ་དང་། ལྟོ་གོས་གཏམ་གསུམ་གྱོང་བཏང་མཁན་གྱི་ད་ཅིག་གི་ཆོས་པ་དེ་ཚོ་ལ་ང་ཚོ་སྙིང་རྗེ་ཞིག་ཡོད་ར། འགའ་ཤས་འཚོ་བ་སྐྱོ་པོ་རེད་ཤག་རེད་བ། ཟ་ཡ་མི་འདུག་གོན་ཡ་མི་འདུག་སྐྱོ་པོ་ཞེ་པོ་འདུག་ཟེར་ཕར་ཕྱོགས་པོ་གི་བློས་བཏང་ནས་འཚོ་བ་ཆོས་སྒྲུབ་ཀྱི་ཡིན་བ་མ་གོ་བ་བྱས་དེ་ལ་སྙིང་རྗེ་ཞིག་འདུག་བ། དེ་ལ་སྙིང་རྗེ་གོ་ལོག་ཟ་གོ་ལོག་མི་བྱ། དཔེར་ན་ང་ཚོ་རྗེ་བཙུན་མི་ལ་ཆ་བཞག་པ་ཡིན་ན་རྗེ་བཙུན་མི་ལ་དཔེ་དེ་རས་རྐྱང་གི་ཆོས་བྱས་ནས་མཆོད་ཡ་དེ་ཟ་པོ་ཅིག་མཆོད། གོས་གོན་ཡ་དེ་རས་རྐྱང་གི་ཆོས་བྱས་ཕེབས་ཡོང་དུས་དེ་ནས་ཁོའི་ལུས་ཀྱི་མདངས་ཤོར། ལུས་ཀྱི་དཔེ་དེ་ཞེ་པོ་ཅིག་སྐྱོ་བསྡད་པའི་སྐབས་ལ་དེ་ནས་སྙིང་རྗེ་བྱས་པའི་ལོ་རྒྱུས་ཡོད་པ། རེད་བ། ད་རིན་པོ་ཆེ་ཁོ་རང་ལ་ངག་ལ་ཕེབས་པའི་སྐབས་ལ་ལ་ངག་གི་ཟུར་ཅིག་ལ་གཟིམ་བཞུགས་ད་ཉལ་བཞུགས་པའི་སྐབས་དེ་ལ་དེ་ནས་བུད་མེད་ཁ་ཤས་ཅིག་ཆུ་ལེན་ག་འགྲོ་བའི་སྐབས་ལ། རེད་བ། ག་ལ་བ་ད། བུད་མེད་ཁ་ཤས་ཀྱིས་སྐྱུག་བྲོ་བའི་ལོ་རྒྱུས་བསྟན་པའི་ལོ་རྒྱུས་འདུག་ཞེ་ན་ཚ་ལ་ལབ་པའི་ལོ་རྒྱུས་འདུག་ཁ་ཤས་ཅིག་གིས་ཨོ་ད་དེ་ཚོ་ད་དུས་ནམ་ཡང་སྐྱེ་བ་མ་ལེན་པ་ཤོག་ཟེར་ལབ་རེད་ཟེར། གཅིག་གིས་སྙིང་རྗེ་ཟེར་ལབ་རེད་ཟེར་བ་རེད། སྙིང་རྗེ་ལབ་མཁན་ནི་ཏོག་ཙམ་དྲག་བྱུང་ཡོད་རེད། སྙིང་རྗེ་ཟེར་མཁན་ཅིག་ད་བུད་མེད་གསུམ་ཡོད་ན་གཅིག་ཡིན་ས་རེད་བ། གཅིག་གིས་སྙིང་རྗེ་ལབ་རེད། གཉིས་གཅིག་གིས་ག་རེ་ན་ད་དེ་ད་སྐྱེ་བ་ནམ་ཡང་མ་ལེན་པ་ཤོག་ཟེར་ལབ་རེད། ལབ་དུས་ག་ལ་རྗེ་བཙུན་ཡར་བཞེངས་བྱས་ནས་སེམས་ཁྲལ་མ་བྱེད་སེམས་ཁྲལ་མ་བྱེད། ཁྱེད་རང་གིས་ངའི་ལུས་འདི་འདྲས་ཀྱི་སྐྱེ་བ་བླངས་པར་ཤོག་ཟེར་སྨོན་ལམ་བརྒྱབ་ཡིན་ན་སྐྱེ་བ་བླངས་ས་མ་རེད། སེམས་ཁྲལ་མ་བྱེད། བཀའ་གནང་བའི་ལོ་རྒྱུས་འདུག་ད་གཅིག་གིས་སྙིང་རྗེ་ལབ་ཡ་ཅིག་ལབ་པའི་ལོ་རྒྱུས་རེད། ད་དེ་སྙིང་རྗེ་གོ་ལོག་རེད། རེད་བ། ཡིན་ན་ཡང་དེ་ཏོག་ཙམ་དྲག་ཕྱིན་པ་རེད། དེ་ཡིན་དུས་ད་ཕ་རོལ་པོ་གིས་ལྟོ་གོས་གཏམ་གསུམ་བློས་བཏང་ནས་ཆོས་སྒྲུབ་མཁན་དེ་ལ་ང་ཚོ་སྙིང་རྗེ་གོ་ལོག་བྱས་ཉེན་ཁ་ཡོད་པ་ཡིན་དུས་དེ་བྱེད་རྒྱུ་ཡོད་མ་རེད། དེ་ནས། དེ་གསུང་གི་འདུག་དེ་ནས་རེས་འཇོག་མི་བྱ། རེས་འཇོག་མི་བྱ་ཟེར་དུས་ག་ལ་ང་ཚོ་ཆོས་སྒྲུབ་ཡ་དེ་སྐབས་རེ་སྒྲུབ་སྐབས་རེ་མ་སྒྲུབ་པ་བྱེད་ཡ་འདུག་དེ་མ་བྱེད། ཆོས་རྒྱུན་ནང་བཞིན་བྱེད་དགོས་རེད། རེས་འཇོག་བྱས་སྐབས་རེ་བྱས་སྐབས་རེ་མ་བྱས་པས་ན་དེ་ཕན་ཐོགས་གང་ཡོང་མ་རེད། རེད་བ། དེ་གཅིག་རེད། དེ་ནས་དེ་གཞུག་གུ་ལ་དོ་ཆོད་དུ་སྦྱང་ཟེར་གྱི་འདུག་དོ་ཆོད་དུ་སྦྱང་ཟེར་དུས་ག་ལ་ཚམ་ཚོམ་མེད་པ་ཐེ་ཚོམ་མེད་པ་སྒྲུབ་དགོས་ཡ། ཐེ་ཚོམ་ དེ་འདྲའི་བསྒྲུབས་པས་ན་ཕན་ཐོགས་ཡོད་ན་མེད་ན་བསམ་པ་སྦྱོར་ར། རང་གཅེས་འཛིན་གཞན་གཅེས་འཛིན་ཟེར་ཡ་ཅིག་སྐྱོན་དེ་ཤེས། དེ་ནས་གཞན་གཅེས་འཛིན་དེ་འདྲ་ཅིག་བསྒོམས་པས་ན་ང་ལ་ཅིག་ག་འདྲ་ཡོང་གི་ཡོད་ན་བསམ་པ་ཅིག་ཐེ་ཚོམ་སླེབས་ཡ་ཅིག་ཡོད་ར། ཚམ་ཚོམ་ཅིག་ཡོང་གི་ར། འོ་ད་ཐེ་ཚོམ་དང་ཚམ་ཚོམ་མེད་པའི་ཐོག་ནས་བློ་སྦྱོང་གི་ཉམས་ལེན་བྱེད་དགོས་རེད། དེ་བྱས། ཨ་ནི། དེ་ཞུ་དགོས་ལ་ད་ང་རང་ཚོ་ལ་རྟོག་དཔྱོད་བྱས་ནས་རྟོག་དཔྱོད་བྱས་ནས་ད་བློ་སྦྱོང་གི་ཉམས་ལེན་དེ་བྱེད་པའི་སྐབས་ལ་སྐྱོན་གྱི་ཆ་དེ་ག་རེ་ཆེ་བ་འདུག་བརྟག་དཔྱད་བྱས་ནས་དེ་ནས་སྐྱོན་གྱི་ཆ་གང་ཡོད་པ་དེ་ཐར་བ་བྱེད་ཡ། སྐྱོན་གྱི་ཆ་དེ་ལས་ཐར་བ་བྱེད་དགོས་རེད་ཟེར་གཅིག་བྱས། དེ་ནས་ཡུལ་མ་བསྒོམས་ཟེར་དུས་བློ་སྦྱོང་གི་ཉམས་ལེན་བྱས་ནས་མི་ལ་སྡུག་ཡུས་བཤད་ཡ་ཅིག་འདུག་ངས་ཀྱིས་གཞན་ལ་ཕན་ཐོགས་བྱས་པ་ཡིན་ད་ཟེར་ཞོར་ར། རེད་བ། སོ་སོ་གི་མི་ལ་ཕན་ཐོགས་བྱས་བཤད་པ་འདི་མི་གཞན་ལ་ཡུས་བཤད་ཡ། ཡང་ན་མི་ཁོ་རང་ལ་ཡུས་བཤད་ཡ། ངས་ཁྱེད་རང་ལ་ཕན་ཐོགས་བྱས་པ་ཡིན། ངས་སྔོན་མ་དེ་འདྲ་བྱས་པ་ཡུས་བཤད་ཡ་ཞིག་འདུག་ཡུས་བཤད་ཡ་ཡོད་མ་རེད། སོ་སོ་དོན་དག་རེད། དོན་དག་རེད་བ། རང་གཅེས་འཛིན་དོར་གཞན་གཅེས་འཛིན་ཉམས་ལེན་བྱེད་ཡ་དེ་ཁོ་རང་དོན་དག་རེད་བ། དེ་ཡིན་དུས་ཡུས་བཤད་རྒྱུ་ཡོད་མ་རེད། དེ་ནས་ག་རེ་བ་ད་བློ་སྦྱོང་ཉམས་ལེན་བྱེད་མཁན་དེ་ལ་ཀུན་སློང་མ་བསྡམས་ཟེར་དུས་ཕལ་ཆེར་ཀུན་སློང་ཟེར་དུས་ཀུན་སློང་ཕྲག་དོག་ཟེར་དུས་ཀུན་སློང་ཟེར་དུས་ང་ཚོ་ཞེ་ས་འདྲ་བོ་ར། ཁོང་ཁྲོ་ཁོང་ཁྲོ་མ་བྱེད་ཁོང་ཁྲོ་མ་བྱེད་ཟེར་ཅིག་རེད་ཤག་དེ་ནས་ཡུད་ཙམ་པ་མི་བྱ་ཟེར་དུས། བློ་སྦྱོང་ཉམས་ལེན་དེ་ཡུན་ཐུང་ཐུང་དེ་འདྲ་བྱེད་བཞག་མ་ཡིན་པ་ཡུན་རིང་ཙམ་སྒོམ་ཡག་རེད་བ། ཡུད་ཙམ་མི་བྱ་ཟེར་དེ། ཡུད་ཙམ་མི་བྱ་ཟེར་དེ་ག་རེ་ད། འོ་ད་ཡུད་ཙམ་མི་བྱ་ཟེར་དུས་ང་ཚོ་འདི་རེད་ཤག་ཨབ་སག་འདྲ་པོ་བྱེད་ཀྱི་ཡོད་མ་རེད། ཨབ་སག་བྱེད་ཡོད་ར། ཅིག་དང་པོ་ཅིག་ག་ཅིག་ག་ལབ་ད་ཨབ་སག་ཟེར་དུས་ང་ཚོ་ལས་ཀ་ཅིག་ཡིན་ན་ཅིག་ག་ལབ་ད་བྱེད་འདོད་ཅིག་སླེབས་ཚར་བའི་སྐབས་ལ་ཞིབ་བྱས་དེ་ནས་ཐང་ཆད་དུས་གཡུག་ཤ་མ་གཡུག་བཞག་ཅིག་འདུག་དེ་འདྲས་མ་བྱེད། ཨབ་སག་མ་བྱེད་ཟེར་ཅིག་ཡུད་ཙམ་མི་བྱ། དེ་ནས་བར་མ་ཆེ། བར་ཆད་མ་འདོད། བར་ཆད་མ་འདོད་ལབ་དུས་ག་ལ་ཕན་ཐོགས་བྱས་བྱས་པ་དེ་ག་རང་ལམ་སང་ཁོ་རང་འབྲས་བུ་རག་ཡག་གི་བསམ་བློ་མ་བཏང་། རེད་བ། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་བསྐལ་ཆེན་གྲངས་མེད་གསུམ་དུ་གཞན་དོན་གནང་བྱས་ནས་ད་སྐུ་བཞིའི་གོ་འཕང་མངོན་དུ་བྱས་པ་ཅིག་རེད་དེ་ཡོད་ར། དེ་ཡིན་དུས་ང་ཚོ་གཅིག་གིས་ཕན་ཐོགས་གཅིག་བྱས་པ་དེ་ལམ་སང་ཁོ་རང་ལྡོག་སྟེ་དེ་མི་ཐོབ་པ་དེ་འདྲའི་བསམ་བློ་བཏང་ན་ནོར་འཁྲུལ་རེད། འོ་མ་བྱེད། འོ་ད་དེ་དེ་ཅི་རེད། དེ་ནས་དེ་ཞུ་གོ་དེ་ལ་དེ་ནས། བློ་སྦྱོང་ཙམ་ཉིད་ཁོ་རང་གིས་ད་དེ་རེད། ག་ལབ་རེད། ག་ལབ་ད། དཔེ་དེ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱས། སྟོང་ཉིད་རྟོགས་པའི་ཤེས་རབ་ཉམས་ལེན་བྱས་ནས་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་སོང་ཟེར་ཡ་ཅིག་ད་གདེང་ཚོད་ལྡན་པའི་ཐོག་ནས་བཀའ་མོལ་གནང་བཞག་པ་དེ་རེད་ཤག་ད་དེ་རེད་ཤག་སྔོན་སྦྱངས་ལས་ཀྱི་འཕྲོ་སད་པས། རང་གི་མོས་པ་མང་བའི་རྒྱུ། སྡུག་བསྔལ་གཏམ་ངན་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུས། ད་ནི་ཤི་ཡང་མི་འགྱོད་དོ། ད་དེ་བློ་སྦྱོང་ཙམ་ཉིད་ཁོ་རང་གིས་གསུང་གི་ཡོད་རེད། ད་ང་རང་སྐྱེ་བ་སྔོན་མ་བསོད་ནམས་བསགས་རེད་བ། བསོད་ནམས་བསགས་པའི་གི་ལས་ཀྱི་འབྲས་བུ་སད་བྱས་ནས་དེ་ནས་བླ་མ་སྐྱེས་བུ་དམ་པ་མཇལ། རེད་བ། ད་གཙོ་དང་པོ་དེ་རས་ཆུང་པ། དེ་ནས་མར་བྱས་ནས་དེ་ནས་དབུས་བླ་མ་ཕེབས། དེ་ནས་བླ་མ་ཤ་ར་བ་མཇལ་རེད་བ། དགེ་བཤེས་ཤ་ར་བ་མཇལ། དེ་ནས་ཤ་ར་བ་མཇལ། དེ་འདྲས་མཇལ་ནས་དེ་ནས་ཆོས་ད་ལྟ་དེ་དགེ་བཤེས་གླང་ཐང་པ་གིས་མཛད་པའི་བློ་སྦྱོང་གི་ཚིག་འདི་མཇལ། དེ་མཇལ་བའི་དབང་གིས་དེ་ནས་དད་པ་སྐྱེས། འོ་ཆོས་དེ་དཔེ་རྩ་ཆེན་པོ་རེད་ཤག་ཟེར་ཁ་སང་ཞུས་ཡིན་པ། ག་རེ་ཟ། རྒྱལ་ཁ་གཞན་ལ་ཕུལ་བ་དང་། གྱོང་ཁ་རང་གིས་ལེན་པར་ཤོག་ཟེར་བློ་སྦྱོང་གི་ཚིག་དེ་མཐོང་ཡོང་དུས་མོས་པ་སྐྱེས། ཡག་ག་ལ་ཟེར་མོས་པ་སྐྱེས། དེ་འདྲ་བའི་བླ་མ་སྟོན་མཁན་ག་པར་འདུག་ཟེར། ཁོ་རང་ནི་དགོངས་པ་རྫོགས་ཚར་རེད། ད་སུ་རེད་ཟེར་ན་ཤ་ར་བ་མཇལ། དེ་ནས་ཤ་ར་བའི་སྐུ་མདུན་ལ་དེ་ནས་བློ་སྦྱོང་གི་གདམས་པ་དེ་ལོ་12་བར་དུ་གསན་པ་རེད་ཟེར་བ་རེད། ད་ལོ་12་བར་དུ་གསན་ཡོང་དུས་ཁོ་རང་དེ་སྔོན་དུ་བ་ལ་དགེ་བཤེས་འཆད་ཁ་བ་ཆེན་པོ་ཁོ་རང་དེ་མིན་འགྲོ། དང་པོ་རྙིང་མ་གི་ད་རྙིང་མ་འདྲ་བོ་ཅིག་རྙིང་མ་བ་གསང་སྔགས་རྙིང་མ་གི་མཁས་པ་ཆེན་པོ་ཅིག་སྤུ་གུ་རེད་ཞུས་ཡིན་པ། ད་ཡིན་དུས་རྙིང་མའི་གི་ཆོས་བྱེད་རྙིང་མའི་གི་ད་ག་ལབ་རེད། ཆོས་བརྒྱུད་འཛིན་མཁན་ཆགས་བསྡད་ཡོད་ར། ད་དེ་ཡིན་དུས་དེ་བཀའ་གདམས་པའི་ག་རེ་ཟེར་བ་དེ། བཀའ་བརྒྱུད་ཀྱི་བླ་མ་ཅིག་བསྟེན། དེའི་གཞུག་གུ་ལ་བཀའ་གདམས་པའི་བླ་མ་བསྟེན་ཡོང་དུས་མི་མང་པོ་ཅིག་སྐྱོན་བརྗོད་བྱེད་མཁན་བྱུང་མེད་འགྲོ། སྐྱོན་བརྗོད་འདྲ་པོ། ད་སྐྱོན་བརྗོད་འདྲ་པོ། སྐྱོན་བརྗོད་འདྲ་པོ་བྱུང་ཡོད་ཀྱི་རེད་བ། ད་ག་ཁོ་རང་གི་པཱ་ལགས་ནི་རེད་བ། གསང་སྔགས་རྙིང་མ་གི་མཁས་པ་ཆེན་པོ་རེད་རེད་བ། ཁོ་རང་དེའི་སྐུ་མདུན་ནས་ཆོས་ཉན་པ་རེད། ད་ཁོ་རང་བླ་མ་མང་པོ་གཞན་པ་བསྟེན་བཞག་ཟེར་མཁན་རེད་བ། བཀའ་གདམས་པའི་བླ་མ་བཀའ་བརྒྱུད་ཀྱི་བླ་མ་བསྟེན་བཞག་ཟེར་གཏམ་མང་པོ་ཅིག་ཨམ་ཅོག་ཚ་བོ་ཅིག་བཟོས་མེད་འགྲོ། དེ་ཚོ་ཕར་ཁྱད་གསོད་གནང་བྱས་ནས། རེད་བ། ཁྱད་གསོད་བྱས་ཟེར་དུས་སྣང་མེད་ཁོ་རང་བཏང་ནས། དེ་ནས་བླ་མ་ཤ་ར་བ་སྐུ་མདུན་ལ་བྱང་ཆུབ་སེམས་མཆོག་གི་གདམས་པ་གསན། གསན་པའི་སྐབས་དེ་ལ་དེ་ནས་ཅིག་གི་ཚོགས་འཁོར་གཏམ་གསུམ་པ་བློས་བཏང་རེད་བ། ཚོགས་འཁོར་དེ་ཚོ་ད་ངན་ངོན་ཙམ་བསྟེན་ཟེར་དུས། ངན་ངོན་ཟེར་དུས་མཆོད་ཡ་ཡོད་ཙམ་ཅིག་གོན་ཡ་ཡོད་ཙམ་བསྟེན་བྱས་ནས་ཁྱད་དཔེ་དེ། དེ་འདྲས་ཀྱི་ད་གཏམ་ངན་ཁྱད་བསད་ནས། དེ་ནས་དགེ་བཤེས་ཤ་ར་བ་སྐུ་མདུན་ལ་གང་ཟག་གི་བདག་འཛིན། ད་བདག་འཛིན་དང་རང་གཅེས་འཛིན་འདུལ་ཡག་གི་གདམས་ངག་ཞུས་པ་ཡིན། ད་གདམས་ངག་ཞུས་ནས་རྒྱུད་ལ་སྐྱེས་སོང་ཟེར་གྱི་ཡོད། དོན་དག་ལ་རང་གཅེས་འཛིན་གྱི་བཏུལ་ནས་གཞན་གཅེས་འཛིན་རྒྱུད་ལ་སྐྱེས་སོང་། འོ་དང་གང་ཟག་ག་ཟེར་བ་ད་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་ཕ། ད་ཅིག་གི་འཛིན་པ་འདི་གིས་ཞེན་ཡུལ་མེད་པར་རྟོགས་པའི་ཤེས་རབ་སྐྱེས་སོང་། ད་ཤི་ཡང་མི་འགྱོད་དོ་ཟེར། ད་འདི་རེད་གདམས་པ་ག་རེ་ཟེར་བ་རང་ཁོ་རང་གི་གདེང་ཚོད་དང་ལྡན་པའི་ཐོག་ནས། ཁོ་རང་གི་ཐུགས་རྒྱུད་ལ་དེ་སྐྱེས་ཡོད་ཟེར་བ་དོན་དག་ལ། གཞན་གཅེས་འཛིན་གྱི་བློ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་སོང་། ད་ཤི་ནས་འགྱོད་པ་མེད་ཟེར་བ་རེད། ད་དེ་འདྲ་ཅིག་གི་འགྱོད་པ་མེད་དོ། ད་ནི་ཤི་ཡང་མི་འགྱོད་དོ། འོ་ད་རེད། ད་དེ་ཡན་ཆད་ཀྱི་ད་བློ་སྦྱོང་དོན་བདུན་མ། སྡེ་ཚན་བདུན་གྱི་ཐོག་ནས་ད་ཅིག་གི་ངོ་སྤྲོད་འདྲ་པོ་ཕྲན་བུ་དེ་འདྲ་ཞུས་པས་ད་དེ་རིང་ཚར་སོང་། ད་དེ་དྲི་བ་ཡོད་ན། དྲི་བ་མེད་ན་ད་ཏག་ཏག་ཆགས་སོང་དུས་ཚོད་དེ། ཀུན་རྫོབ་དང་དོན་དམ་སྐོར་ལ། ཀུན་རྫོབ་དང་དོན་དམ་སྐོར་ལ། ཀུན་རྫོབ་དང་དོན་དམ། སྤྱིར་བཏང་ང་ཚོ་ཀུན་རྫོབ་ཟེར་དུས་ག་ལ། ཀུན་རྫོབ་ཟེར་དུས་ག་ལ། འདི་བཞག་གི་ཡོད་རེད། ཉོན་མོངས་ཅན། ཀུན་རྫོབ་ཟེར་དུས་ཉོན་མོངས་ཅན། གནས་ལུགས་མཐོང་བ་ལ་སྒྲིབ་ཉེན་གྱི་སྐྱོན་ཅིག་ལ་ཀུན་རྫོབ་ཟེར་གྱི་ཡོད་རེད། ད་ཀུན་རྫོབ་ཞོར་ལ་ན་ད་ལྟ་ཞུས་པ་ནང་བཞིན་ནས་གང་ཟག་གི་བདག་འཛིན། ཆོས་ཀྱི་བདག་འཛིན། གང་ཟག་ཟེར་དུས་གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་གང་ཟག་ཅིག་ཡོད་རེད། ད་དེ་རང་ངོས་ནས་གྲུབ་པ་རེད་བསམ་པའི་འཛིན་པ་དེ་ཀུན་རྫོབ། རང་གི་ཕུང་པོ་རང་ངོས་ནས་གྲུབ་པ་རེད་བསམ་པའི་འཛིན་པ་དེ་ཀུན་རྫོབ་རེད། དེ་ལ་ཀུན་རྫོབ་ཟེར་གྱི་རེད། རེད་བ། ད་དོན་དམ་ཟེར་དུས་ག་ལ། ད་དོན་དམ་ཟེར་དུས་ག་ལ་དངོས་ཡོད་གནས། སྣང་ཚུལ་གཅིག་དང་གནས་ཚུལ་མཐུན་པ་དེ་ལ་དོན་དམ། དངོས་ཡོད་གནས་སྟངས་ཁོ་རང་མཐུན་པ། གནས་པའི་ཆ་དང་། ག་རེ་སྣང་བའི་ཆ་གཉིས་ཀ་མཐུན་པ་བྱས་ན་དོན་དམ། ད་སུ་ལ་སྣང་གི་ཡོད་རེད། སུ་ལ་སྣང་གི་ཡོད་ལབ་ན་ད། གནས་ལུགས་མངོན་སུམ་དུ་རྟོགས་མཁན་གྱི་འཕགས་པའི་གང་ཟག་དེ་ལ་ད་བདེན་པ་མེད་པར་སྣང་ཞིང་དོན་ལ་བདེན་པ་མེད་པ་ཡིན་ཙང་ད་སྣང་ཚུལ་གནས་ཚུལ་མཐུན་པ་ཡིན་ཙང་དོན་དམ། དོན་དམ་དེ་ལ་གནས་ལུགས་ཟེར་གྱི་ཡོད་རེད། ད་ཀུན་རྫོབ་བདེན་པ་ཟེར་གྱི་འདུག་ཀུན་རྫོབ་བདེན་པ་ཟེར་དུས་ག་ལ་བ། ཀུན་རྫོབ་ཟེར་དུས་སྒྲིབ་བྱེད་བློ་ཀུན་རྫོབ། དེའི་ངོ་ལ་བདེན་པ་ཡིན་ཙང་ཀུན་རྫོབ་བདེན་པ། དཔེར་ན་ང་ཚོ་ད་ཅོག་ཙེ་འདྲ་པོ་དང་། གང་ཟག་འདྲ་པོ་དང་ཕུང་པོ་འདྲ་པོ་དང་དེ་ཚོ་ཀུན་རྫོབ་བདེན་པ་ཡིན་པའི་རྒྱུ་མཚན་ག་རེ། བདེན་འཛིན་དེའི་ངོ་ལ། ཕུང་པོ་བདེན་པར་གྲུབ་པར་འཛིན་པའི་འཛིན་པ། གང་ཟག་བདེན་པར་གྲུབ་པར་འཛིན་པའི་འཛིན་པ་དེའི་ངོ་ལ་བདེན་པ་ཡིན་ཙང་ཀུན་རྫོབ་བདེན་པ། མཁྱེན་སོང་། ཀུན་རྫོབ་ཟེར་དུས་སྒྲིབ་བྱེད་བློ་རང་སྦྱར། བདེན་པ་ཞོར་ལ་ན་དེ་གི་ཡུལ་དེ་སྦྱར་བ་དང་། ཡུལ་གང་འཛིན་ས། གང་བདེན་པར་གྲུབ་པ་འཛིན་ས་གཞི་སྦྱོར་བ་དེ་ཀུན་རྫོབ་བདེན་པ་ཟེར། དེ་འདྲ་སྦྱར་གི་འདུག་ཡ་ཡ་ད་དེ་བཞག